This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་3་དང་། སྤྱི་ལོ་2018་ཕྱི་ཟླ་4་པའི་ཚེས་18། རེས་གཟའ་ལྷག་པའི་སྔ་དྲོའི་ལས་རིམ་ཁག་གོ་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་སར་ཀིས་ལགས། ཐེངས་འདིའི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ཕྲན་བསྟན་འཛིན་ནོར་བུ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། དེ་རིང་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་6་པའི་ནང་ལ་སྟོད་ནང་ཆིབས་བསྒྱུར་གནང་རྒྱུའི་མཛད་འཆར་ཡོད་པ་བཅས་གལ་ཆེའི་གསར་འགྱུར་ཁག་དང་། དེ་ནས་བོད་མིའི་སུ་ཊར་བཙོང་མཁན་གྱི་མཐུན་ཚོགས་ནས་རྒྱ་ནག་ནས་བཟོས་པའི་ཅ་དངོས་ཀྱི་རིགས་ཉོ་ཚོང་མི་བྱེད་རྒྱུའི་གྲོས་མཐུན་བྱུང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པའི་བཅར་འདྲིར་བཀའ་ལན་གནང་བའི་སྐབས། འབྱུང་འགྱུར་བོད་དང་རྒྱ་ནག་གི་གནས་སྟངས་ལ་འཕོ་འགྱུར་འགྲོ་ངེས་ཡིན་པ་བཀའ་གནང་འདུག། So therefore, decade by decade, some change already now happening. So I think in the next few years, some positive change may come. དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་རྒྱ་ནག་གཞུང་གི་བདེ་འཇགས་ལྷན་ཁང་གིས་དབྱིན་ཇི་དང་རྒྱ་ཡིག་གཉིས་ཀྱི་ཐོག་ཡོད་པའི་དྲ་རྒྱ་གསར་པ་ཞིག་སྒོ་ཕྱེ་སྟེ། རྒྱ་ནག་གཞུང་ལ་གནོད་པའི་གསང་བའི་གནས་ཚུལ་མཁོ་སྤྲོད་བྱེད་མཁན་ཚོར་བྱ་དགའ་སྤྲོད་རྒྱུ་ཡིན་ལུགས་བརྗོད་པའི་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དམིགས་བསལ་ཆེད་སྒྲིག་གི་ལེ་ཚན་ནང་དབྱིན་ཡུལ་མཐོ་སློབ་ལས་འཆར་བརྒྱུད་བོད་རང་དབང་སྐབས་ཀྱི་ལོ་རྒྱུས་དོན་སྙིང་ལྡན་པའི་གནའ་ཤུལ་དངོས་རྫས་རྙིང་པ་མང་པོ་བཤམས་སྟོན་བརྒྱུད་ཕྱི་ལ་ངོ་སྤྲོད་གནང་བའི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པའི་སྐོར། དེ་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དང་ས་ཁུལ་གྱི་ངོ་སྤྲོད་ཞེས་པའི་ནང་ལ་བལ་ཡུལ་གཞུང་གི་ས་གནས་ཀྱི་ཆགས་བབ་དང་མི་རིགས་ཀྱི་གནད་དོན་སོགས་ལ་ཆ་འཛིན་མ་བྱས་པའི་ཐོག་ནས་རྒྱལ་ཁབ་དེ་བཞིན་མངའ་སྡེ་བདུན་ལ་ཆ་བགོས་བྱས་ཡོད་པའི་རྒྱུ་མཚན་ཇི་ཡིན་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་དང་། མཇུག་ཏུ་ཁ་བ་ཅན་ཞེས་པའི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ད་ལྟ་རིག་འཛིན་ཆོས་སྒྲོན་ལགས་གསར་འགྱུར་ཁག་དབུ་འཛུགས་གནང་གི་རེད། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཐི་ཝའི་ནང་ཆིབས་བསྒྱུར་གནང་རྒྱུའི་མཛད་འཆར་ཡོད་འདུག། དེ་ཡང་ཤར་ཡུ་རོབ་ཀྱི་རྒྱལ་ཁབ་ལ་ཐི་ཝི་ཡའི་ནང་རྟེན་གཞི་བྱས་པའི་Save Tibet ཞེས་པའི་ཚོགས་པ་དང་། ད་ག་ནང་བཞིན་ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ནང་ཡོད་པའི་Save Tibet Foundation དང་། Tibet Culture and Information Center ཞེས་པའི་བསྟི་གནས་ཚོགས་པ་གསུམ་ནས་ཐུན་མོང་གི་གོ་སྒྲིག་འོག་དྲ་ལམ་བརྒྱུད་ཁ་སང་གནས་ཚུལ་སྤེལ་བར་གཞིགས་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལོ་འདིའི་ཕྱི་ཟླ་6་པའི་ཚེས་16་ནས་18་བར་ཉིན་གྲངས་གསུམ་རིང་ལ་ཐི་ཝའི་གྲོང་ཁྱེར་རི་གའི་ནང་ཆོས་འབྲེལ་བསྐྱངས་གནང་རྒྱུ་ཡིན་འདུག། ཡང་མཛད་འཆར་གཞིར་བཟུང་ལྟར་ན་ཕྱི་ཟླ་6་པའི་ཚེས་16་དང་17་ཉིན་གྲངས་གཉིས་རིང་རྡོ་རྗེ་གཅོད་པའི་བཀའ་ཁྲིད་གནང་རྒྱུ་དང་ཚེས་18་ཉིན་འཇམ་དཔལ་དབྱངས་ཀྱི་བཀའ་དབང་སྩལ་གནང་རྒྱུ་ཡིན་འདུག། གོང་དུ་ཞུས་པའི་ཚོགས་པ་གསུམ་ནས་ཕྱི་ལོ་2014་ལོ་ནས་བཟུང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་གདན་ཞུས་ཀྱིས་ཆོས་འབྲེལ་ཞུ་སྩལ་བྱུང་ཡོད་པ་དང་། སྔ་ལོའི་ཕྱི་ཟླ་9་པའི་ནང་ཉིན་གྲངས་གསུམ་ཙམ་རིང་ཁུལ་དེར་ཆིབས་བསྒྱུར་གྱིས་གསུང་ཆོས་སྩལ་གནང་ཡོད་པ་རེད། སྤྱི་བཏང་ལ་ཐི་ཝེ་ཞེས་པའི་རྒྱལ་ཁབ་འདི་བཞིན་ར་ཤི་ཡ་དང་དེའི་ཁོངས་གཏོགས་ཏུ་ཝ་དང་སོག་པོ་སོགས་ཉེ་འབྲེལ་ཆགས་ཀྱི་ཡོད་དུས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཧ་ཅང་ཆེན་པོ་ཞུ་གི་ཡོད་པ་མ་ཟད། བོད་ཀྱི་གནད་དོན་ཐོག་ལའང་དོ་སྣང་དང་རྒྱབ་སྐྱོར་ཆེན་པོ་གནང་མཁན་གྱི་རྒྱལ་ཁབ་ཞིག་ཡིན་པ་རེད། འདི་ག་རླུང་འཕྲིན་ཁང་ནས་བསྟན་འཛིན་ནོར་བུའི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་རྒྱུར། བལ་ཡུལ་འཕགས་ཤིང་ཐུགས་རྗེ་ཆོས་གླིང་དུ་གྲུབ་ཐོབ་རིན་པོ་ཆེ་མཆོག་གི་ཡང་སྲིད་ཁྲི་འདོན་ཞུས་ཡོད་པ་རེད། དེ་ཡང་༧གོང་ས་༧སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་གནས་ཆུང་ཆོས་སྐྱོང་སོགས་ཀྱི་ངོས་འཛིན་དང་བཀའ་ལུང་ཕེབས་པ་བཞིན། འབྲས་སྤུངས་བློ་གསལ་གླིང་གི་ཀོང་པོ་ཁང་ཚན་གྱི་གྲུབ་ཐོབ་རིན་པོ་ཆེའི་ཡང་སྲིད་དུ། ལྷ་ལུང་བརྟག་པ་མཁས་པའི་རྗེས་སུ་ངོས་འཛིན་ཐོབ་པ་ལྟར། བལ་ཡུལ་ཁུལ་དུ་གནས་སྡོད་བྱེད་མཁན་ཡབ་མདོ་སྨད་ཁྲི་ཀ་ཤ་རྡོར་ནས་ཡིན་པའི་ཡབ་ལྕགས་བྱམས་རྒྱལ་དང་ཡུམ་བཟང་མོ་གཉིས་ཀྱི་སྲས་བསྟན་འཛིན་ཡེ་ཤེས་མཆོག་ཁྲི་འདོན་མཛད་སྒོ་ཞིག་ད་རེས་སྤྱི་ཟླ་4་པའི་ཚེས་17་གྱི་ཉིན་བལ་ཡུལ་འཕགས་པ་ཤིང་ཀུན་ཐུགས་རྗེ་ ཆོས་གླིང་དུ་མི་མང་སྟོང་ཚོ་མང་པོ་འཛོམས་ནས་ཁྲི་སྟོན་མཛད་སྒོ་ཞིག་གནང་ཡོད་པ་རེད། ཁྲི་སྟོན་མཛད་སྒོའི་སར་ཕེབས་མཁན་ཕྱི་རྒྱལ་མི་རིགས་དང་སིང་ག་པུར་སོགས་ཨེ་ཤི་ཡའི་དད་ལྡན་མི་རིགས་ཁག་དང་གཞན་ཡང་བོད་རིགས་དང་ཧི་མ་ལ་ཡའི་མི་རིགས་སོགས་མི་མང་ཁྱོན་ཆེ་འདུ་འཛོམས་གནང་སྟེ། ཆོས་ཕྱོགས་ཀྱི་མཛད་སྒོ་དང་དེ་བཞིན་རྟེན་འབྲེལ་གྱི་གཞས་སྣ་རོལ་དབྱངས་སོགས་གཟིགས་འབུལ་གྱིས་ཐུགས་སྤྲོའི་མཛད་སྒོ་ལེགས་པར་བསྐྱངས་ཡོད་པའི་གནས་ཚུལ་ཞིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་ཕྱི་བཏང་གནང་བྱུང་བར་དེ་ལ་གཞིགས་ན། དེ་གར་ཕེབས་པའི་འབྲས་སྤུངས་བློ་གསལ་གླིང་ཀོང་པོ་ཁང་ཚན་ནས་ཡིན་པའི་དགེ་བཤེས་ངག་དབང་ལུང་རིགས་ལགས་ཀྱིས་གསུངས་པར། སྤྱིར་བཏང་ད་ད་རིང་གི་སྤྱིར་བཏང་ད་ཡང་སྲིད་འདི་པའི་ནི་སྐུ་མདུན་གྱི་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་ནི་ཕྱག་རྟགས་དང་ནི་གནས་ཆུང་ཆོས་རྒྱལ་ཆེན་པོའི་གི་བཀའ་ལུང་ནི་གཉིས་ཀ་ནི་འདི་འདྲ་བྱས་ནས་ཟུང་འབྲེལ་བྱས་ནས་ཡོད་བསྡད་པ་འདི་འདྲ་རེད། ད་ག་ནང་བཞིན་ཁ་སང་གནས་མཆོག་རྡོ་རྗེ་གདན་ལ་ནི་སྐུ་མདུན་གྱི་ནི་བཀྲ་འབུལ་བཞེས་ནི་གསན་ལ། ཁོང་གིས་གསུངས་པར་གྲུབ་ཐོབ་རིན་པོ་ཆེའི་ཡང་སྲིད་རིན་པོ་ཆེ་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་སྔོན་གནས་མཆོག་རྡོ་རྗེ་གདན་དུ་ངོས་འཛིན་མཚན་རྟགས་གནང་ཡོད་པ་དང་། དེ་བཞིན་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་ཀྱང་བཀའ་ལུང་གནང་ཡོད་པ་སོགས་ཀྱི་སྐོར་འགྲེལ་བརྗོད་གནང་སོང་། མ་ཡ་མར་གྱི་ཀ་ཅིན་མངའ་ཁུལ་ནས་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་ཕེབས་འདུག་དེ་ཡང་མ་ཡ་མར་རམ་དེ་སྔ་འབར་མ་ཞེས་འབོད་པའི་རྒྱལ་ཁབ་ཀྱི་བྱང་ཕྱོགས་སུ་ཆགས་པའི་ཀ་ཅིན་མངའ་ཁུལ་གྱི་གནད་ཡོད་མི་སྣ་11ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་དང་། ཁ་ས་གཟའ་མིག་དམར་ཉིན་བོད་མི་མང་སྤྱི་འཐུས་གྲོས་ཚོགས་ཁང་དུ་འཚམས་གཟིགས་གནང་འདུག་ཁོང་རྣམས་ལ་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམས་ནས་སྣེ་ལེན་གནང་བ་དང་འབྲེལ། བོད་མིའི་གྲོས་ཚོགས་སྤྱི་དང་། ལྷག་པར་དུ་བོད་ནང་གི་ད་ལྟའི་གནས་སྟངས་སྐོར་ངོ་སྤྲོད་གནང་བའི་སྐབས་སུ། དམིགས་བསལ་རྒྱ་ནག་གཞུང་ནས་བོད་ནང་གི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་བཏང་ཡོད་པའི་གནས་སྟངས། དེ་དང་ཕྱོགས་མཚུངས་བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་དྲག་གནོན་ལ་བཟོད་མེད་ཀྱིས་ད་བར་བོད་མི་150ལྷག་ཙམ་ནས་སྐུ་ལུས་མེར་སྲེག་བཏང་ཡོད་པའི་བཅས་གསུངས་ཏེ། བོད་ཀྱི་གནད་དོན་དེ་ཆབ་སྲིད་ཀྱི་གནད་དོན་གཅིག་པུ་མ་ཡིན་པར་གལ་ཆེ་ཤོས་བོད་ནང་གི་བོད་མི་ཚོར་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡག་པོ་མེད་པ་སོགས་ཀྱི་གནད་འགག་རྣམས་གསལ་པོ་གསུངས་ཡོད་པ་རེད། ཡང་སྐུ་ཚབ་རྣམས་ནས་ཀྱང་ཚོགས་གཙོ་མཆོག་ལ་བོད་དོན་དང་བཙན་བྱོལ་བོད་མིའི་གནས་སྟངས་སོགས་ཀྱི་སྐོར་དོགས་འདྲི་ཡོད་པ་རྣམས་བཀའ་འདྲི་ཞུས་པ་རྣམས་ལ་གསལ་བཤད་གནང་འདུག་སྤྱི་བཏང་ཀ་ཅིན་ཞེས་པའི་མངའ་ཁུལ་དེ་ནི་འབར་མའི་བྱང་ཕྱོགས་དང་ལྷོ་ངོས་སུ་རྒྱ་ནག་ནུབ་ངོས་སུ་རྒྱ་གར་བཅས་དང་ས་འབྲེལ་འཁེལ་བའི་མངའ་ཁུལ་ཞིག་ཡིན་པ་མ་ཟད། ཁོང་ཚོའི་མངའ་ཁུལ་དུ་མི་རིགས་འདྲ་མིན་དྲུག་ཡོད་པ་ནས་མ་ཡ་མར་ནང་གྲངས་ཉུང་མི་རིགས་ལྟ་བུར་གྱུར་ཡོད་དུས། ཁོང་ཚོ་རང་ཉིད་ལོགས་སུ་རང་སྲིད་རང་སྐྱོང་ལྟ་བུ་དགོས་པའི་དགོས་འདུན་བཏོན་ནས་ལོ་མང་པོ་ཕྱིན་ཡོད་པ་རེད། ཡང་ཁ་སྔོན་འདི་ཟླའི་ཚེས་16གི་ཉིན་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་གྱི་བཙུན་དགོན་སྒྲོལ་མ་གླིང་དུ་ལོ་རེའི་རྒྱུགས་སྤྲོད་ཀྱི་གཟིགས་བཟོས་བྱ་དགའ་འབུལ་བཞེས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་ཞུས་ལྟར་དེ་གར་ཕེབས་ཡོད་པ་དང་ཕྱོགས་མཚུངས། ཤེས་རིག་དྲུང་འཕར་ཚེ་རིང་བསམ་གྲུབ་ལགས། དེ་བཞིན་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་སོགས་ཀྱང་མཛད་སྒོ་དེར་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོའི་སར་བཀའ་བློན་དང་དྲུང་ཆེ་མཆོག་གིས་དེ་གའི་བཙུན་དགོན་གྱི་སྦྱངས་འབྲས་ལེགས་ཐོན་གྱི་སློབ་མ་རྣམས་ལ་གཟེངས་རྟགས་ཀྱི་བྱ་དགའ་གནང་བ་དང་ཕྱོགས་མཚུངས་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱིས་སློབ་མ་ཚོར་སློབ་སྦྱོང་ལ་འབད་བརྩོན་དང་མི་ཚེ་དོན་དང་ལྡན་པ་ཞིག་ཡོང་ཐབས་སུ་སློབ་སྦྱོང་གནང་དགོས་པའི་བཀའ་སློབ་ལམ་སྟོན་གནང་ཡོད་པ་རེད། གཞན་ཡང་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་དེ་ཁུལ་གྱི་འཆི་མེད་དགའ་ཚལ་གླིང་དགོན་དང་ཇོ་ནང་གདུགས་དཀར་དགོན་པ་དང་རྒྱུད་སྟོད་དགོན་པ་སོགས་པར་སྐོར་སྐྱོད་གནང་ཡོད་པ་རེད། དེ་བཞིན་གནས་ཚུལ་མུ་མཐུད་ཐོན་པར་སྤྱི་ཟླ་4པའི་ཚེས་17ནས་ཚེས་29འི་བར་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་གཞུང་འབྲེལ་གྱི་སྒོ་ནས་འབྲས་ལྗོངས་སྒང་ཏོག་དང་ར་བང་ལ་གཞིས་ཆགས་དང་རྡོ་རྗེ་གླིང་བཀའ་བློན་སྦུག་བཅས་པར་གཟིགས་སྐོར་གནང་རྒྱུ་ཡིན་པ་སོགས་ཀྱི་གནས་ཚུལ་ཐོན་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་དེ་སྙན་སྒྲོན་ཞུ་བཞིན་པ་ཡིན། རྒྱ་ནག་རྒྱལ་ཡོངས་ཀྱི་མཆོང་རྒྱུག་འཕེན་གསུམ་གྱི་འགྲན་བསྡུར་ཞིག་གི་ཁྲོད་བོད་རིགས་ལུས་རྩལ་བ་སྟོབས་རྒྱལ་ལ་ཨང་དང་པོ་དང་རྒྱལ་ཡོངས་འདུར་རྒྱུག་ཁྲོད་པད་མ་ཆོས་སྒྲོན་ལ་ཨང་དང་པོ་བཅས་ཀྱི་གྲུབ་འབྲས་ལེགས་པོ་ཐོབ་ཡོད་པའི་གནས་ཚུལ་འདུག། རྒྱ་ནག་གི་གསར་འགྱུར་ནང་གནས་ཚུལ་ཐོན་པར་ལྟར་ན། ཟླ་བ་འདིའི་ཚེས་16ཉིན་རྒྱ་ནག་ཧོ་ནན་ཞིང་ཆེན་ཀྲུའུ་ཀྲིག་གྲོང་ཁྱེར་ནང་འཚོགས་པའི་2018ལོའི་རྒྱལ་ཡོངས་འདུར་རྒྱུག་འགྲན་བསྡུར་གྱི་སྐྱེས་པའི་མི་གྲངས་5000གི་རྟིང་རྩོད་འགྲན་བསྡུར་ཁྲོད་བོད་རིགས་ལུས་རྩལ་པ་སྟོབས་རྒྱལ་ལ་ཨང་དང་པོ་ཐོབ་པ་དང་མགྱོགས་ཚད་སྐར་མ་14ཡི་གྲུབ་འབྲས་ལེགས་པོ་བླངས་ཡོད་འདུག། ད་ག་ནང་བཞིན་ད་ལོའི་རྒྱ་ནག་གི་འགྲན་བསྡུར་ས་ཚིགས་གཞན་གཉིས་ཀྱི་ནང་དུའང་ཨང་དང་པོ་བླངས་ཏེ། ད་ལོ་ཕྱི་ཟླ་6པ་བར་འཚོགས་འཆར་གྱི་རྒྱ་ནག་རྒྱལ་ཡོངས་ཀྱི་མཆོང་རྒྱུག་འཕེན་གསུམ་གྱི་རྟིང་རྩོད་འགྲན་བསྡུར་ནང་ཚུད་ཡོད་པ་མ་ཟད། ད་ལོའི་ཕྱི་ལོ་8པར་ཨིན་རྡོ་ནེ་ཤི་ཡའི་རྒྱལ་ས་ཇ་ཀར་ཏ་ནང་འཚོགས་འཆར་གྱི་ཨེ་ཤི་ཡའི་ལུས་རྩལ་འགྲན་བསྡུར་གྱི་སྐྱེས་པའི་ མེ་ར་ཐོན་རྒྱུག་འགྲན་ནང་ཞུགས་པའི་ཐོབ་ཐང་ཡང་རག་འདུག་ཡང་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ནང་བཀོད་པར་ལྟར་ན། ཟླ་བ་འདིའི་ཚེས་14་ནས་15་བར་ཉིན་གྲངས་གཉིས་རིང་རྒྱ་ནག་ཅང་ཞི་ཞིང་ཆེན་ཧྲང་ཀྲོའུ་གྲོང་ཁྱེར་ནང་འཚོགས་པའི་ཕྱི་ལོ་2018་ལོའི་རྒྱ་ནག་རྒྱལ་ཡོངས་འདུར་རྒྱུག་འགྲན་བསྡུར་ཁྲོད་ཚེས་14་ཉིན་སྐྱེས་པའི་དར་མའི་སྤྱི་ལེ་10་ཡི་འདུར་རྒྱུག་ཁྲོད་སྐལ་བཟང་ཞེས་པར་ཨང་བཞི་པ་དང་ཡེ་ཤེས་ཚེ་དབང་ལ་ཨང་བརྒྱད་པ་ཐོབ་ཡོད་འདུག་ཡང་ཉིན་དེའི་ཕྱི་དྲོར་སྐྱེས་མའི་སྤྱི་ལེ་10་ཡི་འདུར་རྒྱུག་འགྲན་བསྡུར་ཁྲོད་པད་མ་ཆོས་སྒྲོན་ལ་ཨང་དང་པོ་ཐོབ་ཡོད་པ་རེད། ད་ག་ནང་བཞིན་ཟླ་བ་འདིའི་ཚེས་7་ཉིན་ཡུ་རོབ་ཀྱི་ཧྥོ་ཅི་གལ་གྲོང་ཁྱེར་ནང་རྒྱལ་སྤྱིའི་མཆོང་རྒྱུག་འཕེན་གསུམ་གྱི་འགྲན་བསྡུར་ཞིག་གི་སྐབས་སུ་སྐྱེས་མའི་སྤྱི་ལེ་20འི་འགྲན་བསྡུར་ཁྲོད་བོད་རིགས་བུ་མོ་ཆོས་དབྱིངས་སྐྱིད་ཀྱིས་ཆུ་ཚོད་1་དང་སྐར་མ་28་དང་སྐར་ཆ་4་ཡི་གྲུབ་འབྲས་བླངས་ཏེ་ས་ཚིགས་དེའི་འགྲན་བསྡུར་ནང་གསེར་གྱི་རྟགས་མ་ཐོབ་ཡོད་པ་རེད། གོང་དུ་བརྗོད་པའི་བོད་རིགས་ལུས་རྩལ་བ་སྟོབས་རྒྱལ་དང་པད་མ་ཆོས་སྒྲོན། སྐལ་བཟང་། ཡེ་ཤེས་ཚེ་དབང་བཅས་ནི་བོད་རང་སྐྱོང་ལྗོངས་ཀྱི་ཁོངས་གཏོགས་ཡིན་པ་དང་། ཆོས་དབྱིངས་སྐྱིད་ནི་མཚོ་སྔོན་ཞིང་ཆེན་གྱི་ཁོངས་གཏོགས་ནས་ཡིན་འདུག་རྒྱ་ནག་གཞུང་གིས་འདི་ཚེས་18་ཀྱི་ཉིན་རྒྱ་ནག་སྐམ་ས་ཆེན་པོ་དང་ཐའེ་ཝན་དབར་གྱི་མཚོ་ཁའི་ནང་ལ་དམག་སྦྱོང་བྱེད་རྒྱུའི་སྔ་ནུབ་ཏུ། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་ལ་རྒྱ་ནག་གི་དམག་སྦྱོང་དེ་ཡིས་ཐའེ་ཝན་མི་མང་ཚོར་སེམས་ཁྲལ་བྱེད་དགོས་དོན་གང་ཡང་མེད་ཅེས་བཤད་ཡོད་པ་རེད། དེ་ཡང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་གྱིས་དེ་རིང་ཐའེ་ཝན་གྲོང་ཁྱེར་ཐའོ་ཡོན་གྱི་རྒྱལ་སྤྱིའི་གནམ་ཐང་ནས་ཨ་ཧྥེ་རི་ཁའི་རྒྱལ་ཁབ་སུའ་ཙི་ལན་གྱི་ནང་ལ་རྒྱལ་དོན་འཚམས་གཟིགས་སུ་ཕེབས་སྐྱོད་གནང་ཁར། གནད་དོན་འདི་དང་འབྲེལ་བའི་སྐོར་གསར་འགོད་པའི་དྲི་བར་ལན་འདེབས་གནང་པའི་སྐབས་ལ། ངོས་ནས་ཐའེ་ཝན་གྱི་འབྲེལ་ཡོད་དྲག་པོའི་སྡེ་ཚན་ཁག་ལ་རྒྱ་ནག་གི་དམག་སྦྱོང་དེར་དོ་སྣང་ཆེན་པོས་ལྟ་ཞིབ་བྱ་དགོས་པའི་བཀའ་མངགས་གནང་ཡོད་པའི་སྐོར་དང་། ང་ཚོར་རང་གི་རྒྱལ་ཁབ་སྲུང་སྐྱོབ་བྱེད་ཐུབ་པའི་གདེང་ཚོད་ཡོད། དེ་འདྲ་ཡིན་ཙང་ཐའེ་ཝན་མི་མང་ཚོར་སེམས་ཁྲལ་བྱེད་དགོས་དོན་གང་ཡང་མེད་ཅེས་གསུངས་ཡོད་པ་དང་། གནས་ཚུལ་དེ་ཚོའི་ནང་རྒྱ་ནག་གཞུང་གིས་སང་ཉིན་རྒྱ་ནག་སྐམ་ས་ཆེན་པོ་དང་ཐའེ་ཝན་དབར་གྱི་མཚོ་ཁའི་ནང་ལ་དམག་སྦྱོང་བྱེད་རྒྱུ་ཡིན་པ་དེ་ནི་ཐའེ་ཝན་རང་བཙན་འདོད་མཁན་རྣམས་དང་ཨ་མི་རི་ཀ་བཅས་པར་སྡིགས་ར་གཏོང་རྒྱུར་དམིགས་པ་ཞིག་ཡིན་སྲིད་ཀྱང་། དེ་ནི་ད་ལྟའི་ཐའེ་ཝན་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པ་དང་ལྷག་པར་དུ་སྲིད་འཛིན་ཚའེ་ཨིན་ཝེན་གཉིས་ཀྱིས་ཐའེ་ཝན་རང་བཙན་བྱེད་རྒྱུའི་དགོངས་ཚུལ་འཛིན་མཁན་ཞིག་ཡིན་པ་དང་། ཡང་ཨ་རི་དང་ཐའེ་ཝན་ལ་དྲག་པོའི་གོ་མཚོན་ཚོང་འགྲེམས་གནང་མཁན་གྱི་ལྟེ་བ་ཞིག་ཡིན་པ་མ་ཟད། ཉེ་ལམ་ནས་བཟུང་ཨ་མི་རི་ཀ་དང་ཐའེ་ཝན་དབར་གྱི་འབྲེལ་བ་ཡང་བཟང་དུ་འགྲོ་བཞིན་པ་དེར་རྒྱ་ནག་གི་ཕྱོགས་ནས་ཉེན་ཁ་ཞིག་མཐོང་གི་ཡོད་པའི་འགྲེལ་བརྗོད་ཀྱང་བྱས་ཡོད་པ་སོགས་ཀྱི་གནས་ཚུལ་འཁོད་འདུག་ཡང་རྒྱ་ནག་གིས་ཨ་མི་རི་ཀའི་ས་ནས་མོན་ཆག་ནང་འདྲེན་ཐོག་ཆ་རྐྱེན་འཕར་མ་བཀལ་ཏེ་ཨ་མི་རི་ཀར་དཀའ་ངལ་བཟོས་ཡོད་པའི་གནས་ཚུལ་འདུག་འདས་པའི་དུས་ཡུན་གང་འཚམ་ཞིག་ནས་བཟུང་རྒྱ་ནག་དང་ཨ་རི་གཉིས་དབར་དངོས་ཟོག་ཚོང་འབྲེལ་བྱེད་རྒྱུའི་ཐོག་ཕན་ཚུན་ཁྲལ་སྤར་བ་སོགས་ཀྱི་གནས་སྟངས་འོག་ཁ་རྡུང་དང་སྐྱོན་བརྗོད་བྱེད་རེས་བྱེད་བཞིན་པའི་སྐབས་འདིར། ཁ་ས་གཟའ་མིག་དམར་ཉིན་རྒྱ་ནག་གིས་སླར་ཡང་ཨ་མི་རི་ཀའི་ས་ནས་ཟ་འབྲུའི་རིགས་ཐོག་ཆ་རྐྱེན་འཕར་མ་བཞག་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་ས་ནས་ནང་འདྲེན་བྱེད་བཞིན་པའི་མོན་ཆག་ཐོག་རྒྱ་ནག་གིས་ད་ནས་བཟུང་མོན་ཆག་འདི་ནི་ཨ་མི་རི་ཀས་རྒྱ་ནག་ནང་ཟོག་རོ་གཡུག་པ་ལྟ་བུ་ཞིག་འདུག་ཞེས་བཤད་ནས། གང་ལྟར་མོན་ཆག་ཚོང་སྒྱུར་བྱེད་རྒྱུའི་གོང་ཚད་ཀྱི་མ་གནས་ལས་ལྡབ་ཙམ་གྱིས་གཏའ་མ་འཇོག་དགོས་པའི་ཆ་རྐྱེན་འཇོག་རྒྱུ་ཡིན་ལུགས་བཤད་འདུག་སྤྱིར་བཏང་ཨ་མི་རི་ཀའི་ས་ནས་ནང་འདྲེན་བྱས་པའི་མོན་ཆག་དེས་རྒྱ་ནག་གིས་བི་ཇུའམ་སྦི་རག་བཟོ་རྒྱུ་དང་། སྒོ་ཕྱུགས་སེམས་ཅན་གྱི་ལྟོ་ཆུ་ལྟ་བུར་བེད་སྤྱོད་བྱེད་ཀྱི་ཡོད་པ་རེད། འདས་པའི་ཕྱི་ལོ་2017་ལོར་ཨ་མི་རི་ཀས་མོན་ཆག་ཀྲོན་ས་ཡ་4་ལྷག་ཙམ་རྒྱ་ནག་ལ་ཚོང་སྒྱུར་བྱས་ཡོད་འདུག་དེའི་གོང་ལ་རྒྱ་ནག་གིས་ཨ་མི་རི་ཀའི་ས་ནས་ནང་འདྲེན་བྱེད་རྒྱུའི་གྲོ་དང་སོ་ཡ་བིན་ཞེས་པའི་འབྲུ་རིགས་ཐོག་ཁྲལ་སྤར་ཆ་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ཁ་ས་རྒྱ་ནག་གཞུང་ནས་མོན་ཆག་ཚོང་འབྲེལ་ཐོག་ཆ་རྐྱེན་བཟོ་རྒྱུ་ཡིན་ལུགས་བཤད་པ་དེས་ཨ་མི་རི་ཀའི་རྒྱལ་ཡོངས་མོན་ཆག་ཐོན་སྐྱེད་དོ་དམ་ལས་ཁུངས་ནས་ཟོག་རོ་གཡུག་པ་རེད་ཟེར་བ་དེར་ངོས་ལེན་མེད་ལུགས་གསུངས་པ་དང་ཆབས་ཅིག་གནད་དོན་འདི་ནི་རྒྱ་ཆེ་ས་ནས་ཡུལ་གཉིས་བར་ཚོང་འབྲེལ་གྱི་རྩོད་གཞི་ཞིག་ཡིན་པ་དང་། དེས་རྐྱེན་པས་ཞིང་པ་ཚོར་དཀའ་ངལ་ཆགས་ཡོད་ལུགས་འགྲེལ་བརྗོད་གནང་འདུག་ད་རེས་རྒྱ་ནག་གིས་ཨ་མི་རི་ཀའི་ཟ་འབྲུའི་རིགས་ལ་ཆ་རྐྱེན་དང་ཡང་ན་ཁྲལ་སྤར་ཆ་བྱེད་རྒྱུའི་ཉེན་བརྡ་བཏང་བ་དེ་ནི། ཨ་མི་རི་ཀའི་ནང་གི་ཞིང་པ་ཚོར་དོ་ཕོག་ཆེ་ཤོས་ཐེབས་ཀྱི་ཡོད་པ་དང་། དེའི་རྒྱབ་ལྗོངས་ནི་ཞིང་པ་ཚོས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་འོས་བསྡུའི་སྐབས་རྒྱབ་སྐྱོར་ཆེན་པོ་བྱས་ཡོད་པ་བཅས་ལ་བརྟེན། རང་བཞིན་གྱིས་ཨ་མི་རི་ཀའི་སྲིད་འཛིན་དང་ཞིང་པའི་དབར་འགལ་ཟླ་བཟོ་གཞིའི་སྲིད་ཇུས་ཤིག་ཀྱང་ཡིན་སྲིད་པའི་དཔྱད་ཞིབ་བྱས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གསར་འགྱུར་མུ་མཐུད་ནས་གསན་ཞུ་རོགས་གནང་། འབར་མའི་ཡུལ་གྱི་སྲོལ་རྒྱུན་ལོ་གསར་དང་ འཛམ་གླིང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ལོ་འཁོར་དུས་དྲན་སྲུང་བརྩི་གནང་བའི་སྐབས་འདིར། འབར་མའི་སྲིད་འཛིན་མཆོག་གིས་གཟའ་མིག་དམར་གྱི་ཉིན་གསལ་བསྒྲགས་ཤིག་གནང་ཡོད་པར། འབར་མའི་ནང་ཆབ་སྲིད་ཀྱི་བཙོན་པ་30་སོ་གྲངས་ཤིག་ཐེ་བའི་ཡུལ་དེའི་ནང་གི་བཙོན་པ་མི་གྲངས་8500་ཞིག་གུ་ཡངས་གློད་གྲོལ་བཏང་གནང་ཡོད་པ་རེད། དེའི་སྔོན་གྱི་འབར་མའི་སྲིད་འཛིན་དེས་ཟླ་བ་སྔོན་མ་དེར་སྲིད་འཛིན་གྱི་མཚན་གནས་ནས་གློ་བུར་དུ་དགོངས་ཞུ་གནང་པའི་རྗེས་ལ། ད་ལྟའི་འབར་མའི་སྲིད་འཛིན་ཝིན་ཡན་མཆོག་གིས་སྲིད་འཛིན་གྱི་མཚན་གནས་འགན་བཞེས་གནང་སྟེ། འདི་ལོའི་འབར་མའི་ནང་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་དུས་སྟོན་ཐིང་ཡན་ཟེར་བའི་ལོ་གསར་དུས་སྟོན་དང་སྟབས་བསྟུན། བྱམས་དང་སྙིང་རྗེའི་སྒོ་ནས་གོང་གསལ་བཙོན་པ་དེ་རྣམས་གུ་ཡངས་གློད་གྲོལ་བཏང་གནང་ཡོད་པ་ཞིག་རེད། འབར་མའི་གཞུང་འབྲེལ་གྱི་མགྲིན་ཚབ་པ་ཛུའུ་ཧའེ་ཞུ་བ་ཁོང་གིས་གསུངས་པར། གུ་ཡངས་གློད་གྲོལ་བཏང་པའི་བཙོན་པ་དེ་ཚོའི་ནང་སྲིད་དོན་གྱི་བཙོན་པ་36་ཙམ་ཡོད་པ་དང་། ཕྱི་རྒྱལ་གྱི་མི་རིགས་བཙོན་པ་50་ཙམ་དང་། གཞན་ཡང་མང་ཆེ་བ་ཐ་མག་དུག་རྫས་ཉེས་རྟགས་དང་འབྲེལ་བ་ཡོད་པའི་ཁྲིམས་འགལ་བ་ཤ་སྟག་ཡིན་པའི་སྐོར་འགྲེལ་བརྗོད་གནང་བཞག་ཡང་གུ་ཡངས་གློད་གྲོལ་བཏང་པའི་ཕྱི་རྒྱལ་གྱི་མི་རིགས་དེ་ཚོའི་ནང་ལ། ཡེ་ཤུའི་ཆོས་ལུགས་Baptist Church་གི་འགོ་ཁྲིད་ཡིན་པ་ཁོང་གཉིས་ཀྱིས་འབར་མའི་ནང་གི་གཞུང་ལ་གྱེན་ལོག་བྱེད་མཁན་ཚོར་རྒྱབ་སྐྱོར་བྱས་པའི་གྱོད་གཞིའི་འོག་ན་ནིང་ཁོང་གཉིས་བཙོན་འཇུག་བཏང་ཡོད་པས། ད་རེས་ཁོང་གཉིས་ཀྱང་གློད་གྲོལ་བཏང་པའི་ཁོངས་སུ་ཡོད་པར། འབར་མའི་གཡས་ཕྱོགས་ཚོགས་པས་ཁོང་གཉིས་ཀྱང་གློད་གྲོལ་བཏང་བར་སྐྱོན་འཛུགས་བྱེད་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་འཁོད་འདུག་ཡང་འབར་མའི་ནང་སྤྱི་ལོ་2011་ནས་བཟུང་དྲག་པོའི་གཞུང་འཛིན་ཕྱིར་འཐེན་བྱས་པ་ནས་བཟུང་བཙོན་པ་མང་པོ་གུ་ཡངས་གློད་གྲོལ་བཏང་དང་གཏོང་བཞིན་ཡོད་པ་སོགས་ཀྱི་གནས་ཚུལ་འཁོད་བཞག་རྒྱ་གར་གྱི་སྲིད་བློན་མོ་དི་མཆོག་དང་སུའེ་ཏེན་གྱི་སྲིད་བློན་རྣམ་གཉིས་མཇལ་འཕྲད་སྐབས་ཚོང་དང་གནམ་གཤིས་འགྱུར་ལྡོག་བཅས་ཀྱི་གནད་དོན་དུ་བཀའ་བསྡུར་བྱུང་ཡོད་འདུག་དེ་ཡང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གཟའ་ཟླ་བའི་ཉིན་སུའེ་ཏེན་གྱི་རྒྱལ་ས་སི་ཊོག་ཧོམ་དུ་ཕེབས་འབྱོར་བྱུང་ཡོད་པ་དང་། ཁ་ས་གཟའ་མིག་དམར་ཉིན་སུའེ་ཏེན་གྱི་རྒྱལ་པོ་མཆོག་མཇལ་འཕྲད་གནང་བའི་རྗེས་སུ། སྲིད་བློན་སི་ཊེ་ཕན་ལོ་ཧྥིན་མཆོག་གིས་དབུས་པའི་འབྲེལ་ཡོད་དཔོན་རིགས་ཚོའི་མཉམ་མཇལ་འཕྲད་ཀྱིས་ཚོང་འབྲེལ་དང་སྲུང་སྐྱོབ། ད་ག་ནང་བཞིན་གོ་ལའི་གནམ་གཤིས་འགྱུར་ལྡོག་བཅས་པའི་གནད་དོན་ཐོག་བཀའ་མོལ་བྱུང་ཡོད་འདུག་ལྷག་པར་དུ་དབུ་ཁྲིད་རྣམ་གཉིས་ཀྱིས་མཇལ་འཕྲད་གྲུབ་པའི་རྗེས་སུ་ཐུན་མོང་གི་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་བའི་སྐབས་སུ། སྲིད་བློན་ན་རེན་དྲ་མོ་དི་མཆོག་གིས་སུའེ་ཏེན་རྒྱལ་ཁབ་འདི་བཞིན་རྒྱ་གར་གྱི་གྲོགས་པོ་རྙིང་པ་ཞིག་ཡིན་པ་དང་། ལྷག་པར་དུ་རྒྱ་གར་ནས་དངོས་ཟོག་བཟོ་སྐྲུན་དང་ཚོང་འབྲེལ་གནང་རྒྱུའི་ཐོག་སུའེ་ཏེན་ནས་རྒྱབ་སྐྱོར་གནང་ཡོད་ལ། ད་དུང་ད་རེས་མཇལ་འཕྲད་འདི་བརྒྱུད་ནས་མུ་མཐུད་ནས་ཚོང་འབྲེལ་དང་སྲུང་སྐྱོབ་ཀྱི་གནད་དོན་ཐོག་མཉམ་འབྲེལ་གྱི་ལས་དོན་གཉེར་རྒྱུའི་གྲོས་མཐུན་བྱུང་སོང་ཅེས་གསུངས་འདུག་དེ་དང་ཕྱོགས་མཚུངས་སུའེ་ཏེན་གྱི་སྲིད་བློན་མཆོག་ནས་ཀྱང་སུའེ་ཏེན་དང་རྒྱ་གར་གཉིས་ཐུན་མོང་གི་ཐོག་ནས་སྲུང་སྐྱོབ་ཀྱི་ལས་དོན་ཐོག་མཉམ་རུབ་དང་། ལྷག་པར་དུ་དྲ་རྒྱའི་སྲུང་སྐྱོབ་དང་གནས་ཚུལ་མཁོ་སྤྲོད་བྱེད་རེས་བྱེད་རྒྱུའི་གྲོས་མཐུན་བྱུང་ཡོད་པ་དང་། སུའེ་ཏེན་གྱི་ངོས་ནས་རྒྱ་གར་མཉམ་དུ་ལས་འཆར་གསར་པའི་ཆེད་དམིགས་བསལ་ཟུང་འབྲེལ་བྱེད་རྒྱུར་དམིགས་ཏེ། སུད་སྒོར་ས་ཡ་50འི་མཐུན་འགྱུར་བྱེད་རྒྱུའི་གྲོས་མཐུན་ཡང་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག་སྲིད་བློན་ན་རེན་དྲ་མོ་དི་མཆོག་སུའེ་ཏེན་ནང་ཕེབས་རྒྱུ་དེ་ནི་རྒྱ་གར་གྱི་སྲིད་བློན་དམ་པ་ར་ཇིབ་གྷན་དྷི་མཆོག་གི་རྗེས་སུ་ལོ་ངོ་30འི་རྗེས་རྒྱ་གར་གྱི་སྲིད་བློན་སུའེ་ཏེན་ནང་ཕེབས་མཁན་ཐོག་མ་དེ་ཆགས་ཡོད་པ་རེད། སྲིད་བློན་ན་རེན་དྲ་མོ་དི་ད་རེས་སུའེ་ཏེན་ནང་བསྐོང་ཚོགས་གནང་བའི་རྒྱ་གར་དང་ནོར་ཌིག་རྒྱལ་ཁབ་བམ། དཔེར་ན། ཌེན་མཱག་དང་ཧྥིན་ལན། ཨའི་སི་ལན། ནོར་ཝེ། སུའེ་ཏེན་བཅས་པའི་མཉམ་བསྐོང་ཚོགས་གནང་བའི་ལྷན་ཚོགས་ཤིག་སུ་ཕེབས་པ་ཞིག་ཡིན་པ་རེད། ཡང་བལ་ཡུལ་གྱི་རྒྱལ་སའི་ཕྱིར་རྟེན་གཞི་བྱས་པའི་རྒྱ་གར་གཞུང་གི་གཞུང་ཚབ་ཡན་ལག་གནས་སྡོད་བྱེད་ས་ཞིག་ཏུ་འབར་རྫས་ཤིག་འབར་གས་བྱུང་ཡོད་པ་རེད། དེ་ཡང་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་རྒྱང་ཚད་མའི་ལེ་125འི་སར་རྒྱ་གར་གྱི་ས་མཚམས་དང་ཉེ་བའི་བལ་ཡུལ་གྱི་ལྷོ་ཤར་མངའ་ཁུལ་གྱི་ས་གནས་བི་ར་ཏ་ནུ་ཀ་ཞེས་པའི་ས་གནས་དེར་རྟེན་གཞི་བྱས་པའི་རྒྱ་གར་གཞུང་གི་ཕྱི་དྲིལ་སྐུ་ཚབ་གནས་སྡོད་བྱེད་ས་དེར་ནང་ཁྱིམ་དུ་བཟོས་པའི་འབར་རྫས་ཀྱི་རིགས་ཤིག་གཟའ་ཟླ་བའི་ཉིན་འབར་གས་བྱུང་ཡོད་པ་དེའི་སར་མི་ཤི་རྨས་བྱུང་པའི་གནས་ཚུལ་གང་ཡང་ཐོན་མི་འདུག་ས་གནས་རྫོང་སྡེའི་ཉེན་རྟོག་སྐོར་བྱེད་དམག་མིའི་འགོ་དཔོན་ཡིན་པ་ཨ་རུན་ཀུ་མར་གྱིས་གསུངས་པར། འབར་རྫས་དེ་ནི་ཁ་ལག་བཟོ་བྱེད་ཀྱི་ཧ་ཡང་པྲེ་ཤར་ཀུ་ཀར་ཞེས་པ་དེ་འདྲ་ཞིག་ལ་བཟོས་ནས་འབར་གས་བྱུང་ཡོད་པའི་སྐོར་དང་། རྩིག་པ་དེར་ཕྲན་བུའི་འབར་སྐྱོན་བཏང་ཡོད་པ་ལས་མི་ལ་སོགས་པར་རྨས་སྐྱོན་གང་ཡང་བྱུང་མི་འདུག་ཉེན་རྟོག་པས་གསུངས་པར། འབར་རྫས་དེ་ནི་མའོའི་ཁ་བྲལ་རིང་ལུགས་པས་བཀོལ་སྤྱོད་བྱས་པ་ཞིག་ཡིན་པར་དོགས་གཞི་བྱེད་ཀྱི་ཡོད་པ་རེད། ཁོང་ཚོས་དེ་ཁུལ་དུ་ལས་མཚམས་འཇོག་དགོས་པའི་ངོ་རྒོལ་གྱི་ལས་འགུལ་འདྲ་མིན་སྤེལ་ཡོད་པའི་སྐོར་ཡང་འགྲེལ་བརྗོད་གནང་བཞག་ད་ཆ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་གི་ནང་ལ་བཅའ་བཞུགས་གནང་བའི་རྒྱ་གར་གཞུང་ཚབ་བརྒྱུད་དེ་བལ་ཡུལ་གཞུང་ལ་གནད་དོན་དེ་ཚོའི་སྐོར་ཞིབ་རྩད་གནང་གི་ཡོད་པ་རེད། དེ་སྔོན་སྤྱི་ལོ་2015ལོར་བལ་ཡུལ་དང་རྒྱ་གར་གྱི་ས་མཚམས་དེ་ཁུལ་དུ་ས་གནས་མི་རིགས་ཀྱི་ཁྲིམས་ལུགས་བཟོ་ཕྱོགས་ཀྱི་གནད་དོན་གྱི་ཐད་ལམ་བར་སྐྱེལ་འདྲེན་སོགས་དུས་ཡུན་ཟླ་བ་གཅིག་ལྷག་ཙམ་གྱི་རིང་བཀག་སྡོམ་བྱས་པའི་གནས་ཚུལ་དེ་འདྲ་ཡང་བྱུང་མྱོང་ཡོད་པ་རེད། ཉེ་ཆར་བལ་ཡུལ་གྱི་སྲིད་བློན་ཁེ་པི་ཤར་མ་ཨོ་ལི་མཆོག་རྒྱ་གར་ལ་གཞུང་འབྲེལ་གཟིགས་སྐོར་གནང་བ་བརྒྱུད་ཡུལ་གྲུ་གཉིས་ཀྱི་འབྲེལ་ལམ་བཟང་དུ་གཏོང་རྒྱུའི་མོས་མཐུན་བྱུང་ཡོད་པ་སོགས་ཀྱི་གནས་ཚུལ་ཐོན་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། བོད་མིའི་སུད་ཚོང་མཐུན་ཚོགས་ནས་རྒྱ་ནག་ནས་བཟོས་པའི་ཅ་དངོས་རིགས་ཉོ་ཚོང་མུ་མཐུད་ནས་བྱེད་རྒྱུ་མིན་པའི་གྲོས་མཐུན་བྱུང་ཡོད་པའི་སྐོར། ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་བསྐྱར་ཟློས་ཞུ་གི་ཡིན། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་སྐབས་བཞི་པའི་ཚོགས་འདུ་ཐེངས་དང་པོ་དེ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་གཙང་ཆོལ་ཁའི་ཚོགས་ཁང་ནང་དུ་ཕྱི་ལོ་2018ཟླ་བ་བཞི་པའི་ཚེས་14དང་15ཉིན་གཉིས་རིང་སྐོང་ཚོགས་གནང་ཡོད་ཅིང་། ཐེངས་འདིའི་ཚོགས་འདུའི་ནང་བཞག་པའི་གྲོས་ཆོད་གལ་ཆེ་བ་གཅིག་ནི་ཚོགས་པའི་སྒྲིག་ཁོངས་རྒྱ་གར་རྒྱལ་ཡོངས་གྲོང་ཁྱེར་ཁག་གི་ནང་དགུན་ཁའི་དུས་ཡུན་ཟླ་བ་བཞི་ཡས་མས་རིང་བལ་སྟོད་གྱོན་ཆས་ཚོང་ལས་བྱེད་མཁན་ས་གནས་ཁག་190ལྷག་གི་ནང་ཁྱིམ་ཚང་4000བརྒལ་བ་ནས་ས་གནས་འགའ་རེའི་ནང་དེ་སྔོན་རྒྱ་ནག་གི་ཅ་དངོས་ཚོང་སྒྱུར་མི་ཆོག་པའི་གྲོས་ཆོད་ཡོད་པ་དེར་ཇི་བཞིན་ལག་བསྟར་མ་བྱུང་བའི་གནས་ཚུལ་ཡོང་བཞིན་ཡོད་པ་དེར་མུ་མཐུད་མཇུག་སྣོན་གྱིས་གྲོས་ཆོད་དགོངས་དོན་རྒྱ་ནག་གི་ཅ་དངོས་ཚོང་སྒྱུར་མི་ཆོག་པ་དེར་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་རྒྱུ་ཡིན་པའི་སྐོར། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། རྒྱ་མིས་སྔོན་ཆད་དེ་སྤྱི་བཏང་ང་ཚོ་མར་གསལ་བསྒྲགས་ཞུས་ཡོད་དེ་ནས་འགའ་ཤས་ཅིག་གིས་ད་ལྟ་ཚོང་ཟོག་མཚམས་བཞག་མ་ཆོག་དེ་འདྲ་ཅིག་སྐད་ཆ་གོ་གི་འདུག་དེ་ཚོ་ད་རིང་ཆ་ཚང་ཅིག་མཚམས་བཞག་ཐུབ་ཡས་དང་ཨ་ནི་གལ་མ་ཐུབ་པ་ཡིན་ན་འདི་ལས་ཡང་པ་བའི་གི་ཡང་ནས་གང་ལྟར་ལས་འགུལ་སྒྲུབ་ཡས་ཀྱི་དེ་འདྲ་ཞིག་དགོངས་བཞེས་ཅིག་ཡོད་ཞུ་ཡས་ཡིན། ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་2019ཟླ་བ་བཞི་པ་ལྔ་པའི་ནང་བརྟན་བཞུགས་བསྟར་འབུལ་གཏན་འཁེལ་ཡོང་སླད་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དུ་བརྟན་བཞུགས་བསྟར་འབུལ་བཀའ་དྲིན་སྐྱབས་འཇུག་སྩལ་གནང་ཡོང་བའི་གསོལ་འདེབས་ཞུ་ཡིག་འབུལ་རྒྱུ་དང་། དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་ནས་བརྟན་བཞུགས་འབུལ་འཐུས་ཆོག་པའི་ཆོག་མཆན་ཐོབ་མཚམས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་བསྐོ་གཞག་དང་འབྲེལ་དཔལ་འབྱོར་འདུ་འགོད་སླད་འདི་ལོའི་དགུན་ཚོང་སྐབས་སྤྱི་ཟླ་12པའི་ནང་ཚོགས་པའི་ཁྱབ་ཁོངས་ས་གནས་ཁག་ཏུ་དཔལ་འབྱོར་འདུ་འགོད་སླད་དབུས་རྒྱུན་ལས་རྣམས་ས་གནས་ཆ་བགོས་ཀྱི་ཆེད་བཅར་དང་། དེ་ལྟར་བརྟན་བཞུགས་དང་འབྲེལ་ཞུ་སྒོ་ཁག་ཇི་ཡོད་ཐད་འབྲེལ་ཡོད་སྐུ་སྒེར་ཡིག་ཚང་དུ་སྐབས་མཚམས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནས་དུས་ནས་དུས་སུ་ལམ་སྟོན་ཞུ་རྒྱུ་ཡིན་ཅེས། ཨ་ནི་2019གི་སྤྱི་ཟླ་བཞི་པའི་གི་ནང་ཚུད་ཡས་ཡོང་དུས་ལ་ཅིག་གང་ཡིན་ཟེར་ན་དེ་སྐབས་དགོངས་འགལ་དང་སྟབས་བསྟུན་བྱས་དེ་འདྲ་ཞིག་འདུག་ཞེས་ཀྱི་འདུག་གང་དུ་དགོངས་བཞེས་སུ་ཡོད་ཟེར་འདུག་ཞུ་ཡས་ཡིན། དེ་བཞིན་ཡང་ཁོང་གིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ནས་བོད་མི་མ་ཡིན་པས་བོད་དོན་ལ་རྒྱབ་སྐྱོར་མཚོན་ཆེད་དཔལ་འབྱོར་རྒྱབ་རྟེན་གྱི་ལག་དེབ་སྔོན་མོ་ཞིག་བཟོས་ཡོད་པ་དེ་དག་རྒྱ་གར་ལ་ལ་གང་མང་ལ་བགོ་འགྲེམས་ཐུབ་ཐབས་བྱ་རྒྱུ་མཚོན་བོད་མི་རང་ངོས་ནས་ཚོང་འབུལ་ཞལ་འདེབས་ཡང་གང་མང་འབུལ་ཐབས་བྱ་རྒྱུའི་ཐག་གཅོད་བྱུང་ཡོད་ཅེས། དེ་དང་ཆབས་ཅིག་བོད་མི་ཡོངས་ལ་ཡང་ཚོང་འབུལ་ཕུལ་ཡ་གི་ད་ད་ལྟ་བར་དུ་ཚོང་འབུལ་ཞལ་འདེབས་འདི་གང་ལྟར་ཁ་སང་དཔལ་འབྱོར་བཀའ་བློན་གྱིས་གསལ་བསྒྲགས་གནང་བ་བྱས་ན་ཚོང་པ་ཁག་19ཙམ་མ་གཏོགས་དུ་སླེབས་མ་སོང་། སོང་ཙང་ད་རིང་འདི་གི་ཁྱབ་ཚད་ཀྱི་གང་མང་མང་ཅིག་ཨ་ནི་གང་ལྟར་འདི་ཅིག་ལ་ཕུལ་ཐུབ་ཡ་གི་གང་ལྟར་འདི་དགོངས་བཞེས་མ་འདི་བྱས་ཡིན། ཡང་ཁོང་གིས་ས་གནས་སོ་སོ་ནས་དགུན་ཚོང་གི་ཅ་དངོས་མ་ཉོས་གོང་ལ་རྒྱ་གར་གཞུང་གི་ཅ་དངོས་དང་ཞབས་ཞུའི་ཁྲལ་འབབ་ཁྲིམས་ཡིག་གསར་པ་གཏན་འབེབས་བྱས་ཡོད་པ་དེའི་ཐོག་དོ་སྣང་བྱེད་དགོས་འདུག་ཅེས་སྐུལ་མ་གནང་གི་འདུག། ཁ་སང་དེ་བཅའ་ཁྲིམས་གསར་པའི་ནང་ལ་ཡང་ད་GSTགི་གང་ལྟར་དཀའ་ངལ་ཞེ་པོ་འཕྲད་པ་རེད། དེ་ཡང་ད་ཅ་ལག་མ་ཐོན་སྔོན་ལ་སོ་སོ་ས་ཁོངས་སོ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 ་གི་དོགས་ཟོན་བྱས་ནས་ག་འདྲ་བྱེད་དགོས་ཀྱི་མེད་དེ་ཡང་ནི་བྱེད་དགོས་དཔེ་གལ་ཆེན་པོ་འདུག། གང་ཡིན་ཟེར་ན་མངའ་སྡེ་སོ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 ་གི་ཁྲིམས་ཁག་ཁག་རང་རང་དུ་འདུག། ཁག་ཁག་ཡོད་དུས་མངའ་སྡེ་འགའ་ཤས་ལ་ཡང་གང་ལྟར་ག་ཚོད་ད་སྐད་སྒྱུར་སྒང་ལ་འགྲོ་དགོས། ཁ་ཤས་ལ་ཀམ་པོ་སི་ཤན་སྒང་འགྲོ་དགོས། དེ་ཚོའི་ཐོག་ནས་སོ་སོ་མངའ་སྡེ་སོ་སོའི་ཁྲིམས་ཁག་ཁག་ཡིན་ཙང་སྤྱི་ཡོངས་ནས་ཁྱབ་ཐུབ་ཡག་གི་དེ་འདྲ་མི་འདུག་ཞུ། ཡང་ད་རེས་ཀྱི་ཚོགས་འདུ་འདིའི་ཐོག་ནས་ཚོགས་པའི་ཚོགས་དངུལ་སྒོར་50ཐམ་པ་ལོ་རེ་ནང་བསྡུ་བཞིན་ཡོད་ན་ཡང་ད་ཆ་ཡུལ་ཐང་ལ་གཞིགས་པའི་སྤར་ཆ་དགོས་གལ་མཐོང་སྟེ་འདི་ལོ་ནས་བཟུང་ཚོགས་དངུལ་ཧིན་སྒོར་100རེ་བསྡུ་རྒྱུའི་གཏན་འབེབས་བྱུང་ཡོད་པའི་སྐོར་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གྱི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཕེབས་ཡོད་པ་ཁོང་ཚོས་དྲི་བ་ཞུས་པར་བཀའ་ལན་གནང་སྐབས། འབྱུང་འགྱུར་བོད་དང་རྒྱ་ནག་གི་གནས་སྟངས་ལ་འཕོ་འགྱུར་འགྲོ་ངེས་ཡིན་པའི་དགོངས་ཚུལ་གསུངས་ཡོད་པའི་སྐོར་ལ། ངག་དབང་ཆོས་འཕེལ་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་གནང་བ་ཞིག་གསན་རོགས་གནང་། འདི་ཚེས་16ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཁུལ་དུ་འབྱོར་བའི་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཚོར་མཇལ་མོལ་གནང་བའི་སྐབས། བོད་མིའི་འགྱུར་བ་མེད་པའི་སེམས་ཤུགས་དང་དུས་ཀྱི་འཕོ་འགྱུར་གྱི་རྐྱེན་པས། འབྱུང་འགྱུར་བོད་དང་རྒྱ་ནག་ནང་བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་རྒྱུ་ངེས་པ་ཞིག་ཡིན་པའི་བཀའ་སྩལ་གནང་མཛད་ཡོད་པ་རེད། དེ་ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་རྒྱ་ནག་ནང་མཚོན་ན་རྒྱ་རིགས་ནང་པ་ས་ཡ་400་ལྷག་ཙམ་ཡོད་པ་བརྗོད་བཞིན་ཡོད། དེའི་ནང་ནས་མང་པོ་ཞིག་གིས་བོད་བརྒྱུད་ནང་བསྟན་ལ་དོ་སྣང་ཧ་ཅང་བྱེད་བཞིན་ཡོད། ཆབ་སྲིད་ཀྱི་ཐོག་ལའང་དེའི་ཕན་ཐོགས་ཧ་ཅང་ཆེན་པོ་ཡོད། ལེགས་སྦྱར་གཞུང་ལ་གཙོ་བོ་ཁུངས་གཏུགས་ནས་ཡོད་པའི་བོད་བརྒྱུད་ནང་བསྟན་འདི་ཧ་ཅང་ཁུངས་ལྡན་དང་སྤུས་དག་པོ་ཞིག་ཡིན་པ་རྒྱ་རིགས་ཤེས་ལྡན་པ་ཚོར་ཡང་གོ་རྟོགས་སླེབས་ཡོད་པ་མ་ཟད། ཤེས་ལྡན་པ་དེ་དག་གིས་བོད་ཡིག་དང་བོད་སྐད་ལ་དོ་སྣང་བྱས་ནས་བོད་ཡིག་སློབ་མཁན་ཡང་གང་འཚམ་ཡོད་འདུག་ཅེས་འགྲེལ་བརྗོད་གནང་བའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Over 60 years, the Chinese narrow-minded hardliner utilized various methods, suppression, killing, torture, brainwash, but completely failed change Tibetan mind, Tibetan spirit. རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་མཁྲེགས་འཛིན་པ་དང་བསམ་བློ་གུ་དོག་པོ་འཛིན་མཁན་ཚོས་འདས་པའི་མི་ལོ་60་ཙམ་རིང་བོད་མི་ཚོར་འཇམ་རྩུབ་སྣ་ཚོགས་ཀྱི་ཐོག་ནས་བློ་ཁ་བསྒྱུར་ཐབས་བྱས་ཡོད་ཀྱང་། བོད་མི་རྣམས་ཀྱི་བློ་ཁ་བསྒྱུར་ཐུབ་མེད། དད་པ་དམ་ཚིག་ཧ་ལས་པ་རེད། ལོ་ཤས་གོང་ངོས་ལ་བོད་ནས་ཡི་གེ་ཞིག་འབྱོར་བྱུང་བ་དེའི་ནང་། ད་ལྟ་རྒྱ་ནག་གིས་བོད་མིའི་ཐོག་ཆབ་སྲིད་ཀྱི་དབང་བསྒྱུར་བྱེད་བཞིན་ཡོད་ཀྱང་། མ་འོངས་པར་བོད་མི་ཚོས་ནང་ཆོས་ཐོག་ནས་རྒྱ་ནག་ལ་ཕར་དབང་བསྒྱུར་བྱེད་ངེས་རེད་ཅེས་བྲིས་འདུག་དུས་རབས་བདུན་པ་ནས་བཟུང་རྒྱ་དང་བོད་གཉིས་ཁྱིམ་མཚེས་བྱས་ནས་འཆམ་མཐུན་ངང་གནས་པ་རེད། རྒྱ་ནག་ལོ་རྒྱུས་ཀྱི་ཐོག་ནས་ནང་པའི་རྒྱལ་ཁབ་ཞིག་རེད་ཅེས་དང་ཡང་། During Cultural Revolution and even before, immense destruction about religion, particularly Buddhism. As soon as Cultural Revolution ceased, revival of these thousand-year-old tradition. རིག་གནས་གསར་བརྗེ་དང་དེའི་གོང་ཙམ་ལ་མཚོན་ན། ནང་ཆོས་གཙོ་བོར་གྱུར་པའི་ཆོས་ལུགས་གཞན་ལ་གཏོར་བཤིག་ཚབས་ཆེ་བཏང་ཡོད། འོན་ཀྱང་རིག་གནས་གསར་བརྗེའི་རྗེས་སུ་ལོ་ངོ་སྟོང་ཕྲག་རིང་དར་སྲོལ་ཡོད་པའི་ཆོས་ལུགས་དེ་དག་ཧ་ཅང་མྱུར་པོའི་ཐོག་ནས་སླར་གསོ་ཐུབ་པ་བྱུང་ཡོད། དམར་ཤོག་ཚོགས་པའི་ཚོགས་མི་མང་པོས་ནང་ཆོས་ལ་དད་པ་བྱེད་ཀྱི་ཡོད། ཆོས་ཟེར་བ་ནི་མིའི་སེམས་ཁམས་དང་འབྲེལ་བ་ཡོད་ཅིང་། མི་རབས་མང་པོ་ནས་བརྒྱུད་པ་ཞིག་ཡིན་སྟབས། དྲག་པོའི་སྟོབས་ཤུགས་ཐོག་ནས་རྩ་མེད་བཟོ་རྒྱུ་ཟེར་བ་ཡོང་ཐབས་མེད་པ་ཞིག་རེད་ཅེས་དང་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། So therefore, decade by decade, some change already now happening. So I think in the next few years, some positive change may come. འདས་པའི་མི་ལོ་བཅུ་ཕྲག་འགའ་ཤས་ནས་བཟུང་རྒྱ་ནག་ནང་འཕོ་འགྱུར་འགྲོ་བཞིན་པ་ལྟར། འབྱུང་འགྱུར་ལོ་ཤས་ནང་ཚུད་རྒྱལ་ཁབ་དེའི་ནང་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་ངེས་རེད། ང་ཚོས་ཆབ་སྲིད་ཐོག་ནས་རང་བཙན་རྩོད་ཀྱི་མེད། ཕྱི་ལོ་1974་ཙམ་ནས་བཟུང་ང་ཚོས་རྒྱ་ནག་དང་ཁ་བྲལ་ཏེ་རང་བཙན་རྩོད་རྒྱུ་མིན་པའི་ཐག་གཅོད་བྱས་ཡོད། རྒྱ་ནག་གི་རྩ་ཁྲིམས་ནང་གྲངས་ཉུང་མི་རིགས་ལ་དམིགས་བསལ་ཐོབ་ཐང་ཡོད་སྐོར་འཁོད་ཡོད་པ་ལྟར། བོད་རིགས་གནས་སྡོད་བྱེད་སའི་ས་ཁུལ་མང་པོ་ཞིག་ལ་གྲངས་ཉུང་མི་རིགས་ཀྱི་ས་ཁུལ་དུ་ངོས་འཛིན་ཡང་བྱས་ཡོད། བོད་རང་སྐྱོང་ལྗོངས་དང་རང་སྐྱོང་རྫོང་དང་ཁུལ། རང་སྐྱོང་གི་ཞིང་ཆེན་བཅས་མིང་དོན་མཚུངས་པ་ཞིག་གི་འོག་བོད་མི་རྣམས་ལ་རང་གི་ཆོས་དང་ལེགས་བྱང་། སྐད་ཡིག་སོགས་སྲུང་སྐྱོབ་དང་རྒྱུན་འཛིན་བྱ་རྒྱུའི་ཐོབ་ཐང་ཚད་ལྡན་ཞིག་རྩ་ཁྲིམས་ནང་གསལ་བ་ལྟར་སྤྲད་པ་ཡིན་ན། ང་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་སུ་སྡོད་ཀྱི་རེད་ཅེས་བཀའ་སྩལ་གནང་མཛད་ཡོད་པ་རེད། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་རྒྱ་ནག་གཞུང་གི་བདེ་འཇགས་ལྷན་ཁང་གིས་དབྱིན་ཇི་དང་རྒྱ་ཡིག་གཉིས་ཀྱི་ཐོག་ཡོད་པའི་དྲ་རྒྱ་གསར་པ་ཞིག་སྒོ་ཕྱེ་སྟེ། རྒྱ་ནག་གཞུང་ལ་གནོད་པའི་གསང་བའི་གནས་ཚུལ་མཁོ་སྤྲོད་བྱེད་མཁན་ཚོར་བྱ་དགའ་སྤྲོད་རྒྱུ་ཡིན་ལུགས་བརྗོད་པའི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་འཆི་མེད་ལགས་སྙན་སྒྲོན་གནང་གི་རེད། རྒྱ་ནག་རྒྱལ་ཁབ་བདེ་འཇགས་ལྷན་ཁང་གིས་དབྱིན་ཡིག་དང་རྒྱ་ཡིག་གཉིས་ཀྱི་ཐོག་ཡོད་པའི་དྲ་རྒྱ་གསར་པ་ཞིག་སྒོ་འབྱེད་བྱས་ཏེ། རྒྱ་ནག་གཞུང་ལ་གནོད་པའི་གསང་བའི་གནས་ཚུལ་མཁོ་སྤྲོད་བྱེད་མཁན་ཚོར་བྱ་དགའ་སྤྲོད་རྒྱུ་ཡིན་པ། ཟླ་བ་འདིའི་ཚེས་15་ཉིན་རྒྱལ་ཁབ་བདེ་འཇགས་ཉིན་མོ་ཞེས་པ་དང་སྟབས་བསྟུན་ནས་ཕྱིར་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གཞུང་ལ་གནོད་པའི་གསང་བའི་གནས་ཚུལ་མཁོ་སྤྲོད་བྱེད་སའི་དྲ་རྒྱ་དེ་བཞིན་ཚོགས་པ་དང་མི་སྒེར་སུ་འདྲ་ཞིག་གིས་ཀྱང་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པའི་བྱ་སྤྱོད་སྤེལ་མཁན་ཡོད་པ་ཤེས་རྟོགས་བྱུང་ཚེ། དྲ་རྒྱ་བརྒྱུད་ནས་གནས་ཚུལ་སྙན་སེང་ཞུས་ཏེ། རྒྱལ་ཁབ་བདེ་འཇགས་ལ་གནོད་ཚབས་ཀྱི་ཁྲིམས་འགལ་བྱ་སྤྱོད་སྤེལ་མཁན་རིགས་དང་། དེ་བཞིན་སོ་པའི་བྱ་སྤྱོད་ཀྱིས་རྒྱལ་ཁབ་བདེ་འཇགས་ལ་གནོད་འཚེ་བཟོ་མཁན་ཡིན་ཚེ། སྙན་སེང་ཞུས་པའི་གནས་ཚུལ་ཐོག་ལ་ཞིབ་རྩད་བྱ་རྒྱུ་ཡིན་ལུགས་སོགས་རྒྱ་ནག་བདེ་འཇགས་ལས་ཁང་གིས་སྤེལ་བའི་གསལ་བསྒྲགས་ནང་བཀོད་ཡོད་པ་རེད། ད་དུང་དེའི་ནང་ཕྱིའི་རྒྱལ་ཁབ་ཁག་ཏུ་རྒྱལ་ཁབ་གཅིག་གི་སྲིད་བྱུས་ལ་ངོ་རྒོལ་གྱིས་ཁ་བྲལ་ལས་འགུལ་སྤེལ་བ་དང་། རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བསྐྲུན་པ། དེ་བཞིན་གསང་བའི་ལམ་ནས་རྒྱལ་ཁབ་ཀྱི་མཐོ་རིམ་མི་སྣར་ལྐོག་རྔན་སྤྲད་ནས་གནས་ཚུལ་ཤེས་རྟོགས་ཐུབ་ཐབས་སོགས་རྒྱ་ནག་ལ་གནོད་སྐྱོན་བཟོ་འདོད་ཀྱི་གསང་བའི་གནས་ཚུལ་གང་ཤེས་པ་རྣམས་གཞུང་ལ་རྩིས་སྤྲོད་བྱས་ཚེ་བྱ་དགའ་སྤྲོད་རྒྱུ་དང་། གནས་ཚུལ་སྙན་སེང་ཞུ་མཁན་སུ་ཡིན་མིན་གསང་བ་བྱེད་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། ཨ་རིའི་ནང་ལ་ཡོད་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སྐུ་ཞབས་ལིའུ་ཆིང་གིས་དེའི་ཐོག་དགོངས་ཚུལ་གསུངས་ན། 社会上对犯罪行为检举举报，很多国家都存在。中共有所不同的地方在于呢，就是这种举报。 མི་དམངས་ཀྱིས་ཉེས་ཅན་གྱི་བྱ་སྤྱོད་ཟེར་བ་སྤེལ་མཁན་གྱི་མི་སྣ་རྩིས་སྤྲོད་ཀྱི་སྐུལ་མའི་བྱ་སྤྱོད་དེ་རིགས་འཛམ་གླིང་ཡུལ་གྲུ་མང་པོས་བྱེད་ཀྱི་ཡོད་པ་དང་། ཡིན་ནའི་རྒྱ་ནག་གི་བྱ་སྤྱོད་དེ་གཞན་དང་མི་འདྲ་བ་ཞིག་ཡོད་པ་ནི་ཚད་བཀག་ཞིག་མེད་པ་རེད། མི་དམངས་ཚོར་ཕན་ཚུན་དོགས་པ་དང་ཕན་ཚུན་ལྟ་རྟོག་ཕན་ཚུན་ཐེར་འདོན་དང་ཕན་ཚུན་འཁོན་འཛིན་བྱ་བཅུག་ཡས་ཀྱི་བྱ་སྤྱོད་དེ་རིགས་ནི་རིག་གནས་གསར་བརྗེའི་གོང་དང་རིག་གནས་གསར་བརྗེའི་སྐབས་ཀྱི་བྱ་སྤྱོད་དང་ཧ་ཅང་འདྲ་པོ་ཡོད་པ་རེད་ཅེས་གསུངས་འདུག་རྒྱ་ནག་བདེ་འཇགས་ལས་ཁང་གིས་གསར་དུ་བཟོས་པའི་དྲ་རྒྱ་གསར་པ་དེའི་ངོས་སུ་གསང་བ་རྩིས་སྤྲོད་བྱས་ན་བྱ་དགའ་དངུལ་ག་ཚོད་སྤྲོད་ཀྱི་ཡོད་པ་གསལ་པོ་མེད་ཀྱང་། ན་ནིང་རྒྱ་ནག་གཞུང་འབྲེལ་པེ་ཅིན་ཉིན་རེའི་ཚགས་པར་ཐོག་པེ་ཅིན་གྲོང་ཁྱེར་བདེ་འཇགས་ལྷན་ཁང་གིས་རྒྱ་ནག་ལ་གནོད་སྐྱོན་བཟོ་རྩིས་ཀྱི་གསང་བ་རྩིས་སྤྲོད་བྱས་ཚེ་བྱ་དགའ་རྒྱ་སྒོར་100,000་ནས་150,000་བར་སྤྲོད་རྒྱུ་ཡིན་པའི་སྐོར་འཁོད་ཡོད་པ་རེད། དྲ་རྒྱ་གསར་པ་དེ་བེད་སྤྱོད་གཏོང་མཁན་ཚོས་དབྱིན་ཡིག་དང་རྒྱ་ཡིག་བཅས་སྐད་ཡིག་གཉིས་ཀྱི་ཐོག་ནས་རྒྱ་ནག་གཞུང་ལ་གསང་བ་རྩིས་སྤྲོད་བྱ་ཆོག་གི་ཡོད་པ་དང་། ད་དུང་དྲ་ངོས་སུ་ཟུར་གསལ་འགུལ་རིས་ཤིག་བཟོས་ཡོད་པ་དེའི་ནང་། ཕྱི་རྒྱལ་གྱི་གཞུང་འབྲེལ་མིན་པའི་ཚོགས་སྡེ་ཞིག་གིས་རྒྱ་ནག་ནང་ནུབ་ཕྱོགས་ཀྱི་དམངས་གཙོའི་ལམ་ལུགས་ཇི་བཞིན་ཐོབ་ཐང་དགོས་པ་ཁྱབ་སྤེལ་བྱེད་བཞིན་པ་བསྟན་ཡོད་པ་མ་ཟད། ཚོགས་པ་དེས་རྒྱ་ནག་གི་སྐུ་ཚབ་མི་སྣ་ཞིག་ལ་ལྐོག་རྔན་སྤྲད་དེ་མི་མང་བསྡུ་སྐོང་གི་ཐོབ་ཐང་ཆེད་ངོ་རྒོལ་ལས་འགུལ་སྤེལ་གྱི་ཡོད་པ་སོགས་བརྗོད་ཡོད་འདུག་ཨ་རི་ནང་ལ་ཡོད་པའི་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་སྐུ་ཞབས་ཤེ་ཞའོ་ཅུན་གྱིས། མི་མང་དཀྱུས་མ་ཚོར་སོ་པ་རྩིས་སྤྲོད་བྱ་དགོས་པའི་སྐུལ་མ་བྱེད་ཡས་དེས་གྱོད་གཞི་ནོར་བ་བཟོ་སྲིད་པས། དེ་ལྟར་བྱེད་ཡས་ནི་ཞི་ཅིན་ཕིང་གིས་སྤྱི་ཚོགས་ནང་འཇིགས་སྐུལ་སློང་གི་ཡོད་པའི་དགོངས་ཚུལ་གསུངས་ན། 他这个主要不是为了真的抓间谍，真的抓间谍，它是一个专业活动，连抓老鼠都要请专业的人来抓，何况是抓间谍呢？所以他这个 དམིགས་ཡུལ་གཙོ་བོ་དེ་སོ་པ་རྩིས་སྤྲོད་ཀྱི་ཆེད་དུ་མིན་པར། སྤྱི་ཚོགས་ཁྲོད་འཇིགས་སྐུལ་གྱི་རྣམ་པ་ཞིག་བསྐྲུན་གྱི་ཡོད་པ་རེད། ཙི་ཙི་ཟིན་པར་ཡང་རྒྱུས་མངའ་ཡོད་པ་འཛིན་ཐུབ་མཁན་ཞིག་དགོས་ཀྱི་ཡོད་པ་དང་། སོ་པ་ངོ་ཐག་ཆོད་རྒྱུར་དེ་བས་ཤོད་མི་དགོས་པ་ཡིན་པས། དེར་བརྟེན་རྒྱ་ནག་གི་བྱ་སྤྱོད་དེ་རིགས་སྤེལ་ནས་རྒྱ་ནག་མི་མང་དང་ཕྱི་ཕྱོགས་དབར་གྱི་འབྲེལ་བ་བཅད་དེ། རྒྱ་ནག་གི་སྤྱི་ཚོགས་ནང་ཁྱོན་ཡོངས་ནས་སྟངས་འཛིན་ཐུབ་རྒྱུའི་ཐབས་ལམ་ཞིག་ཡིན་པ་རེད་ཅེས་གསུངས་འདུག་ཧྥ་རན་སི་གསར་འགྱུར་བརྒྱུད་ལམ་གྱིས་ཕྱི་ཚེས་16་ཉིན་གནས་ཚུལ་སྤེལ་བའི་ནང་། རྒྱ་ནག་བདེ་འཇགས་ལས་ཁང་གིས་གསང་བ་སྙན་སེང་ཞུ་མཁན་ཚོར་རྒྱ་ནག་ནང་ལ་ཡོད་པའི་ཕྱི་རྒྱལ་མི་སྣ་ཚོས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པའི་ལས་འགུལ་རིགས་སྤེལ་མིན་གསང་བ་སྐྱེལ་དགོས་པའི་སྐུལ་མ་བཏང་ཡས་དེའི་ཐོག་ཕྱི་ཕྱོགས་ནས་མི་མང་པོས་བྱ་སྤྱོད་དེ་རིགས་ཀྱིས་ཕྱི་རྒྱལ་གྱི་མི་སེར་ཚོས་རྒྱ་ནག་གཞུང་དང་ཆབ་སྲིད་ཀྱི་ལྟ་སྤྱོད་མི་མཐུན་མཁན་ཚོ་དང་ཐུག་འཕྲད་བྱ་རྒྱུར་སྲིད་གཞུང་གིས་མི་འདོད་པར་ཁོང་ཚོ་ཡང་སོ་པའི་གྲལ་དུ་བརྩི་སྲིད་པའི་སེམས་འཚབ་བྱེད་ཀྱི་ཡོད་པ་རེད། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ན་ནིང་ཕྱི་ཟླ་12་པའི་ནང་སོ་ཉུལ་ལ་འགོག་རྒོལ་ཞེས་པའི་ཡིག་ཆ་འགྲེམས་སྤེལ་བྱས་ཡོད་པ་དང་། དེའི་ནང་ཕྱི་རྒྱལ་གྱི་ཚོགས་སྡེ་ཁག་ཕུད། དེ་བཞིན་སོ་པའི་ཡོ་བྱད་སོགས་ལ་ངོ་བོ་གཏན་འབེབས་བཟོས་ནས། རྒྱལ་ཁབ་ཁ་བྲལ་དང་རྒྱལ་ཁབ་གཅིག་གྱུར་ལ་གཏོར་བཤིག་གཏོང་མཁན་སོགས་ཚང་མ། རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་ཚབས་བཟོ་མཁན་གྱི་ཁོངས་སུ་ཚུད་ཀྱི་ཡོད་པ་གཏན་འབེབས་བྱས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་ང་ཚོའི་དམིགས་བསལ་ཆེད་སྒྲིག་གི་ལེ་ཚན་ནང་། དབྱིན་ཡུལ་མཐོ་སློབ་ལས་འཆར་བརྒྱུད་དེ། བོད་རང་དབང་སྐབས་ཀྱི་ལོ་རྒྱུས་དོན་སྙིང་ལྡན་པའི་གནའ་ཤུལ་དངོས་རྫས་རྙིང་པ་མང་པོ་བཤམས་སྟོན་བརྒྱུད། ཕྱི་ལ་ངོ་སྤྲོད་གནང་རྒྱུའི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པའི་སྐོར། འབྲེལ་ཡོད་བཅར་འདྲི་ཞུས་པ་ཞིག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དབྱིན་ལན་གྱི་མཐོ་སློབ་ལས་འཆར་བརྒྱུད་ལན་ཀྲན་དང་ཨོག་སི་ཕོར་གྲོང་ཁྱེར་ནང་གི་འགྲེམས་སྟོན་ཁང་ཁག་གསུམ་ནང་དུ་བོད་ཀྱི་གནའ་ཤུལ་དངོས་རྫས་དཀོན་པའི་རིགས་དང་རྒྱལ་རབས་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཐོག་མའི་གྲས་སུ་གྱུར་པའི་འགྲེམས་སྟོན་གྱི་ལས་རིམ་ཞིག་ཚོགས་བཞག། རྒྱལ་བ་སྐུ་ཕྲེང་13་གྱི་ཐོག་ནས་ཨ་ནི་ཀིང་ཇོར་ཇི་ལ་ཡ་ཨ་ནི་སྐབས་དེ་དུས་ཕྱག་རྟགས་མང་པོ་ཕུལ་བའི་ནང་ནས་ད་སྐུ་ཐང་རྙིང་པ་ཅིག་རྩ་ཆེན་པོ་ཞེ་པོ་ཡིན་པའི་འདུག། འདི་ཚོ་ཚང་མ་ཁོང་ཚོ་གི་དེ་ལ་དེའི་འགྲེམས་སྟོན་ཁང་ད་དེ་ཐེངས་དང་པོ་འདྲ་བོ་རེད་ད་རེས་ད། དེ་ཡང་མཐོང་ཆོས་སུ་གྱུར་པའི་དངོས་རྫས་ཀྱི་གནའ་ཤུལ་འགྲེམས་སྟོན་ལས་འཆར་ཞིག་གི་བརྒྱུད་བོད་ཀྱི་གནའ་ཤུལ་དངོས་པོའི་བསྐྱར་གསོ་ཞེས་པའི་མིང་བྱང་འོག་ལ་དབྱིན་ཡུལ་གྱི་ཨོག་སི་ཕོར་དང་ལན་ཀྲན་གྲོང་ཁྱེར་གྱི་མེག་ཌི་ལན་མཐོ་སློབ་དང་SOAS ལན་ཀྲན་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་སློབ་སྟོན་པ་དང་འགྲེམས་སྟོན་འཆར་འགོད་གནང་མཁན་ཁག་གི་འགྲེལ་བཤད་ལ་གསན་བཞེས་བྱས་པའི་ཉིན་གསུམ་གྱི་ཟབ་སྦྱོང་ཞིག་པིཊ་རི་ཝར་སི་འགྲེམས་སྟོན་ཁང་དང་The British འགྲེམས་སྟོན། ཝིག་ཊོ་རི་ཡ་དང་ཨལ་བར་འགྲེམས་སྟོན་ཁང་བཅས་སུ་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་མཚོན་པའི་སྒྱུ་རྩལ་བ་མི་སྣ་མང་པོས་མཉམ་རུབ་གནང་སྟེ། ཨོག་སི་ཕོར་སློབ་མ་ཐུབ་བསྟན་སྐལ་བཟང་ལགས་ཀྱིས་བོད་ཀྱི་ལོ་རྒྱུས་ལྡན་པའི་དངོས་རྫས་རྩ་ཆེན་འགའ་ཞིག་གཟིགས་འབུལ་གནང་བཞག། ཁོང་གི་ངོས་ནས་ལས་འཆར་ལེགས་གྲུབ་མ་བྱུང་གི་བར་དུ་ཕྱི་བསྒྲགས་བཀའ་མོལ་སོགས་གནང་གི་མེད་པ་རེད། འོན་ཀྱང་འདི་ག་རླུང་འཕྲིན་ཁང་ནས་དབྱིན་ཡུལ་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ཀུན་དགའ་ལགས་སུ་འགྲེམས་སྟོན་ཟབ་སྦྱོང་གི་ལས་རིམ་ཉིན་གྲངས་གསུམ་རིང་འཚོགས་པ་དེའི་ཐོག་ལ་གཟིགས་ཚུལ་ངོ་སྤྲོད་གནང་རོགས་ཞུས་པར། འགྲེམས་སྟོན་ཟབ་ཁྲིད་ཀྱི་ལས་རིམ་འདིའི་ནང་དུ་ལོ་མང་པོ་སོང་བའི་འདྲ་སྐུ་དང་སྐུ་ཐང་སོགས་དངོས་རྫས་རྩ་ཆེན་མང་པོ་གསོག་འཇོག་གིས་ཉར་ཚགས་ཡག་པོ་བྱས་པ་དེ་དག་སྔོག་བཤེར་བྱས་པའི་བརྒྱུད་ནས་འགྲེམས་སྟོན་ཁང་སོ་སོར་བཤམས་སྟོན་གནང་གི་ཡོད་པ་ཞིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། དེ་བ་ལ་སྙན་གྲགས་ཆེ་བའི་གི་British Museum རེད། ད་ག་ནང་བཞིན་Victoria and Albert Museum རེད། འདི་ཚོ་ཚང་མའི་ནང་ལོགས་ལ་བོད་ཀྱི་ད་ཅ་ལག་མང་པོ་ཞེ་པོ་ཅིག་གི་དེ་བ་ལ་ཡོད་རེད། ཡོད་པའི་ནང་ནས་ད་མི་མང་ལ་ཡ་ད་ཅིག་འགྲེམས་སྟོན་བྱེད་བཞག་རྒྱུ་འདི་ད་བརྒྱ་ཆ་དུ་མ་སོང་ནས་བསྐོར་བ་ར་བྱས་ན་བརྒྱ་ཆ་10་ལྷག་མ་ཞིག་བརྒྱ་ཆ་90་འདི་ད་ཁོང་ཚོ་གི་ཅིག་དོ་ཁང་འདྲ་བོ་དང་དེ་འདྲའི་ནང་ལོགས་ལ་ཡ་ཁོང་ཚོ་གི་བདག་ཉར་ཡག་པོ་བྱས་ནས་བྱེད་ཀྱི་ཡོད་རེད། ད་ཡིན་ད་རིང་ཟབ་སྦྱོང་འདིའི་བརྒྱུད་བྱས་ནས་ད་དོ་ཁང་ནང་ལ་བཞག་བཞག་རྒྱུ་ཅ་ལག་ད་ནམ་རྒྱུན་མི་མང་ལ་ཡ་ཅིག་འགྲེམས་སྟོན་མ་བྱེད་རྒྱུ་གི་རིགས་དེ་འདྲ་མང་པོ་ཅིག་ཨ་ནི་ང་ཚོ་དངོས་སུ་འདི་ཚོ་ཚང་མ་མཇལ་ཡ་ར། ཨ་ནི་འདི་གི་ཨ་ནི་ཅ་ལག་འདི་ཚོ་ཨ་ནི་ཐོག་མ་ད་འདི་འགྲེམས་སྟོན་ཁང་ནང་ལོགས་ལ་ག་འདྲས་སླེབས་ཡོད་མེད། ཨ་ནི་འདི་གི་རྒྱབ་ལ་ཡ་ད་ཅིག་ལོ་རྒྱུས་རེད། སྒྲུང་རེད། ག་རེ་ཡོད་མེད་ད་འདི་ཚོ་ཚང་མ་ང་ཚོ་ད་ཅིག་མཁས་དབང་དང་དེ་འདྲའི་གི་བརྒྱུད་ནས་ང་ཚོ་གོ་ཡོང་དུས་ཙང་ནས་ཨ་ནི་གནས་ཚུལ་གསར་པ་མང་པོ་ཅིག་ཤེས་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག། འགྲེམས་སྟོན་ཟབ་སྦྱོང་གི་ལས་རིམ་དེའི་ནང་ལ་ད་དུང་ཕྱི་ལོ་1900འི་འགོ་སྟོད་དུ་དབྱིན་ཇི་དང་བོད་ཀྱི་རྒྱལ་པོ་གཉིས་ཀྱི་དབར་ལ་ཕྱག་རྟགས་གནང་རེས་གནང་བའི་སྐུ་ཐང་སོགས་ལོ་རྒྱུས་ཡོད་པའི་དངོས་པོ་མང་པོ་མཇལ་རྒྱུ་ཡོད་པ་དེ་འདྲ་བྱུང་བཞག། ཅིག་ཕར་ཚུར་ཕྱག་རྟགས་བརྗེ་རེས་གནང་བའི་སྐབས་དེ་ལ་ཡ་ད་རྒྱལ་བ་སྐུ་ཕྲེང་13་གི་ཐོག་ནས་ཨ་ནི་ཀིང་ཇོར་ཇི་ལ་ཡ་ཨ་ནི་སྐབས་དེ་དུས་ཕྱག་རྟགས་མང་པོ་ཕུལ་བའི་ནང་ནས་ད་སྐུ་ཐང་རྙིང་པ་ཅིག་རྩ་ཆེན་པོ་ཞེ་པོ་ཡིན་པའི་འདུག། དེ་ཚོ་ཚང་མ་ཁོང་ཚོ་གི་དེ་ལ་Victoria and Albert འགྲེམས་སྟོན་ཁང་འདིའི་ནང་ལོགས་ལ་ཡ་ཨ་ནི་ཁོང་ཚོ་གི་ཡག་པོ་ཞེ་པོ་ཅིག་ཉར་གནང་འདུག། སོ་འདི་ཚོ་ཚང་མ་མཇལ་ཡས་ཀྱི་གོ་སྐབས་རག་སོང་། འདི་ཡིན་དུས་འདི་ཚོ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག། ད་སྔོན་མ་ད་རྒྱལ་རབས་19་གི་སྐབས་དེ་བ་ལ་ད་བོད་རང་བཙན་གཙང་མ་ཡིན་པའི་གི་རྒྱལ་ཁབ་ཡིན་དུས་ཙང་ནས་ད་དེ་དུས་ཨ་ནི་གཞུང་གཞུང་དང་རྒྱལ་ཁབ་རྒྱལ་ཁབ་ཀྱི་ཐོག་ནས་འབྲེལ་བ་ཡོད་བསྡད་པའི་གི་ད་འདི་ཚོ་དཔེ་མཚོན་འདི་ཚོ་ཚང་མ་ད་རྩ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག། ང་རང་ཚོ་ད་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ད། འགྲེམས་སྟོན་གྱི་ལས་རིམ་དེའི་ནང་ལ་བོད་ཕྱི་ནང་གཉིས་ནས་སྒྱུ་རྩལ་བ་མང་པོས་མཉམ་ཞུགས་གནང་ཞིང་། ཐུབ་བསྟན་སྐལ་བཟང་ལགས་ཀྱིས་ལས་རིམ་དེའི་བརྒྱུད་ནས་འགྲེམས་སྟོན་གྱི་དངོས་པོ་དེ་དག་དང་བོད་མིའི་དབར་ལ་འབྲེལ་བ་བཏགས་ཐུབ་པས་ཁོང་གི་མཐོ་སློབ་ཀྱི་ལས་གཞི་དེ་ད་ཆ་ལེགས་གྲུབ་བྱུང་ཡོད་ཅིང་། ཁོང་རང་ངོས་ནས་ལས་འཆར་དེའི་ཐོག་ལ་ཕྱིར་བསྒྲགས་གནང་ཆོག་གི་མེད་ཀྱང་། ལས་གཞི་དེ་མུ་མཐུད་ནས་མཇུག་སྐྱོང་གནང་རྒྱུ་བསྡད་ཡོད་པ་ཞིག་རྩད་ཆོད་བྱུང་སོང་། ལས་རིམ་ཆེད་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ་ཚོ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་འདི་རེད། ང་ཚོའི་ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་འཕྲིན་ཐུང་ཕྱག་རོགས་གནང་མཁན་སེ་ཀིས་ལགས། ཐེངས་འདིའི་ལས་རིམ་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་དང་། ང་རིག་འཛིན་ཆོས་སྒྲོན་ཡིན། ང་ཚོའི་ལས་རིམ་ཁག་མུ་མཐུད་ནས་གསན་ཞུ་རོགས་གནང་། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དང་ས་ཁུལ་གྱི་ངོ་སྤྲོད་ཞེས་པའི་ལེ་ཚན་ནང་། བལ་ཡུལ་གཞུང་གིས་ས་གནས་ཀྱི་ཆགས་བབ་དང་མི་རིགས་ཀྱི་གནད་དོན་སོགས་ལ་ཆ་འཛིན་མ་བྱས་པའི་ཐོག་ནས། རྒྱལ་ཁབ་དེ་བཞིན་མངའ་སྡེ་བདུན་ལ་ཆ་བགོས་བྱས་པའི་རྒྱུ་མཚན་ཇི་ཡིན་དང་། ཐག་གཅོད་དེས་མ་འོངས་པར་ཤུགས་རྐྱེན་ག་རེ་ཐེབས་བཟོ་ཡོད་མེད་སྐོར། ངག་དབང་ཆོས་འཕེལ་ལགས་ཀྱིས་སྙན་ཤལ་པ་རྡོ་རྗེ་དགྲ་འདུལ་གུ་རུང་ལགས་ལ་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། བལ་ཡུལ་གྱི་རྩ་ཁྲིམས་གསར་པའི་ནང་རྒྱལ་ཁབ་ཡོངས་རྫོགས་མངའ་སྡེ་བདུན་ལ་ཆ་བགོས་ཀྱིས། ཕྱི་ལོ་2017་གྱི་ལོ་མཇུག་ཏུ་དབུས་དང་ས་གནས་གྲོས་ཚོགས་འཐུས་མི་ཡང་འདེམས་ཐོན་བྱས་ཟིན་ཡོད་པའི་སྐབས་དང་བསྟུན་ཏེ། ལེ་ཚན་འདིའི་ཐོག་བདུན་ཕྲག་སྔོན་མ་གཉིས་ལ། བལ་ཡུལ་གྱི་ས་ཁུལ་ཡོངས་རྫོགས་མངའ་སྡེ་བདུན་ལ་གསར་དུ་ཆ་བགོས་བྱས་པ་དེ་དག་གི་ནང་། རྒྱལ་ཁབ་དེ་ཡི་ནང་པའི་མི་རིགས་སྤྱི་དང་ལྷག་པར་དུ། རྒྱལ་ཁབ་དེ་ཧི་མ་ལ་ཡའི་རི་རྒྱུད་དུ་གནས་སྡོད་བྱེད་མཁན་དང་། བོད་ཀྱི་མཉམ་མི་རིགས་དང་སྐད། ཆས་གོས། ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པ། དཔེར་ན། མུ་ཁུམ་པ་དང་ལི་མི་བ། དོལ་པོ་བ། ནུབ་རི་བ། ཙུམ་པ། བ་ལུང་པ། རྟ་མང་། ཤར་པ། ཡོལ་མོ་བ། སྙེ་ཤང་པ་སོགས་མངའ་སྡེ་ཨང་གྲངས་གང་དང་གང་གི་ཁོངས་གཏོགས་ཚུད་ཡོད་པ་དང་། ཡང་གསར་དུ་གཏན་འབེབས་བྱས་པའི་བལ་ཡུལ་གྱི་མངའ་སྡེ་བདུན་པོ་དེ་དག་མི་རིགས་དང་རིག་གཞུང་། ས་གནས་ཀྱི་ཆགས་བབ་བཅས་ལ་གཞི་བཅོལ་མ་བྱས་པར་ཤར་ནས་ནུབ་བར་བགོ་བཤའ་བརྒྱབ་ཡོད་པར་སོང་། མི་རིགས་དང་རིག་གཞུང་སོགས་གཅིག་པ་ཡིན་པ་གང་ཞིག་ལ། མངའ་སྡེ་གཅིག་ནང་གནས་མ་ཐུབ་པར། དཔེར་ན། ཤར་པའི་མི་རིགས་ཁ་ཐོར་དུ་ཕྱིན་པ་དང་། རྟ་མང་མི་རིགས་གནས་སྡོད་བྱེད་སའི་ས་ཁུལ་ཁ་ཐོར་དུ་ཕྱིན་པ་དེ་འདྲའི་གནས་ཚུལ་བྱུང་ཡོད་མེད་བཅས་ཀྱི་ཐད། བལ་ཡུལ་རྒྱལ་ས་ཁཐ་མན་ཌུར་བཅའ་བཞུགས་གནང་མཁན་ སྙེ་ཤང་པ་རྡོ་རྗེ་དགྲ་འདུལ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་བར་སྙན་སྒྲོན་ཞུས་ཟིན་ཏེ། ཡང་བལ་ཡུལ་ཡོངས་རྫོགས་མངའ་སྡེ་བདུན་ལ་ཆ་བགོས་བྱས་པ་དེ་ཡིས་མ་འོངས་པར་ཤུགས་རྐྱེན་ཇི་འདྲ་ཡོང་བཟོ་ཡོད་པ་དང་། དེ་བཞིན་བོད་དང་བོད་མིའི་མཉམ་འབྲེལ་ཐག་ཆེན་པོ་ཡོད་པའི་རྒྱལ་ཁབ་དེ་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་གྱི་མི་རིགས་ཚོས་མངའ་སྡེ་ཆ་བགོས་བྱེད་སྟངས་དེའི་ཐད་བསམ་ཚུལ་འཛིན་ཕྱོགས་ག་འདྲ་ཡོད་པ་འགྲེལ་བརྗོད་གནང་རོགས་ཞུས་པར་ཁོང་གིས། ཧི་མ་ལ་ཡའི་མི་རིགས་ཁོ་རང་གཅིག་པོ་བྱས་ན་ད་མི་འབོར་མང་པོ་ཡོད་མ་རེད། ལགས་ལགས་སོ། ཡིན་ད་གུ་རུང་དང་རྟ་མང་གི་སྒང་པ་ཡིན་ཙང་ནི་མི་འབོར་རྩིས་བྱས་ན་ད་རྟ་མང་མི་འབོར་འབུམ་མང་པོ་རེད། གུ་རུང་མི་མང་པོ་རེད། ནེ་ཝར་མི་མང་པོ་རེད། ད་ལྟ་ལམ་སང་སྔོན་ལ་མ་སླེབས་ནས་ཆོ་དྷི་རི་བྷ་ཝན་དབང་ཆ་མང་པོ་དེ་ཡོད་རེད། ད་ད་ལྟའི་གི་ད་ས་མི་ས་ཆ་བགོ་བཤའ་བརྒྱབ་པའི་གཞུག་གུ་དཔེར་ན། ཤར་པ་ལ་ཤར་པ་བྱས། ཡོལ་འོ་ལུང་འོ་ལུང་བྱས། ཨ་ནི་ཡོལ་མོ་ཡོལ་མོ་བྱས། རྟ་མང་རྟ་མང་བྱས། སྙེ་ཤང་སྙེ་ཤང་བྱས། ཨ་ནི་དོལ་པོ་དོལ་པོ་བྱས། ཨ་ནི་ད་ལྟ་ཇན་ཇ་ཏི་ཟེར་གྱི་འདུག་བ། ད་ནི་indigenous group དེ་ཚོ་དབང་ཆ་སླེབས་བསྡད་ཡོད་རེད། དབང་ཆ་སླེབས་བསྡད་ཡོད་རེད། ད་ཆ་ཚང་ད་ལྟ་སློབ་སྦྱོང་གི་ཁོང་ཚོ་ཆོ་དྷི་རི་བྷ་ཝན་མཉམ་པོ་གླ་བྱེད་ཀྱི་མ་རེད། ཁོང་ཚོ་PhD་ཌིག་རི་བྱེད་རྒྱུ་མང་པོ་ཡོད་རེད། ད་ལོ་ཕལ་ཆེར་དེ་ཚོ་ཚང་མ་ད་དེ་ཚོ་རི་ཛལ་དེ་ཚོ་ལོ་15་20་གཞུག་གུ་དེ་རི་ཛལ་ད་ཁོང་ཚོ་མཉམ་པོ་ཅེ་ལེན་ཇི་བྱེད་ཐུབ་མ་ཐུབ་སླེབས་ཀྱི་རེད། ངའི་བསམ་ཚུལ་འདི་འདྲ་འདུག་ད་ལྟ་དབང་ཆ་ཏོག་ཙམ་སླེབས་ཡོད་རེད། ཡང་ཕྲུ་གུ་སློབ་སྦྱོང་ང་ཚོའི་མི་རིགས་དེ་ཧི་མ་ལ་ཡན་མི་རིགས་དེ་སློབ་སྦྱོང་བྱས་མ་སྟར་PhD་བྱས་པ་དེ་གང་ག་ཨ་རི་བྱས་ཁེ་ན་ཌ་ཨིང་ལན་བྱས་དེ་འདྲ་ཕྱིན་འདུག་བ། ཁོང་ཚོ་དེ་ཁོང་ཚོ་ད་མི་རིགས་དཔའ་བོ་དེ་ཚོ་གི་ལས་ཀ་སྤྲད་ཡ་ལ་ཁོང་ཚོ་དབང་ཆ་དེ་ཞིག་ཡོད་རེད། དམག་མི་ལ་ཁོང་ཚོ་མི་རིགས་མང་ཡོད་རེད། པུ་ལིས་ལ་དམག་མི་ཡོད་རེད། ཨ་ནི་དེ་སི་ཝིལ་སར་ཝེན་ཊི་ལ་ཁོང་ཚོ་མང་ཡོད་རེད། མི་ནི་སི་ཊར་ལ་ཁོང་ཚོ་མང་ཡོད། ད་ཁོང་ཚོ་མི་རིགས་དེ་སློབ་སྦྱོང་བྱས་ཚར་བ་དང་ཨ་མི་རི་ཀ་ཁེ་ན་ཌ་ཨོ་སི་ཀྲོ་ལི་ཡ་ག་པར་བསླབ་པ་ཡིན་ནའི་ཐུག་འདུག་ཁོང་ཚོ་དེ་གཞུང་གི་ལས་ཀ་རག་ཨ་ནི་ལས་ཀ་དེ་རག་ཆོག་ཆོག་བྱས། ཁོང་ཚོས་དེ་ནེ་པ་ལི་གི་སབ་ཇེག་དེ་སྔས་མ་ནས་དེ་བལ་ཡུལ་བསླབ་འདུག་གོ། ང་ཚོའི་མི་རིགས་ཧི་མ་ལ་ཡན་དེ་ད་དཔེར་ན་སེན་པོལ་དར་ཇི་ལིང་དེ་ནོར་པོའིན་ཀ་ལིམ་པོང་ཌོ་རུ་གན་ཧོན་ཝེན་མ་སུ་རི་ཧོམས་ཨ་ནི་མ་སུ་རི་ཧམ་པ་ཀ་ལན་སེན་ཇོ་སེབ་ཝུ་སི་ཊོག་བསླབ། ཨ་ནི་ནེ་པ་ལི་བེག་གྷ་རའུན་དེ་ཞེ་དྲག་མེད་པ་བྱས། ཨ་ནི་དེ་ག་ལ་དེ་ལས་ཀ་སྤྲད་ཆོག་དབང་ཆ་དེ་ལས་ཁོང་ཚོ་མི་རིགས་དེ་ཟིན་བསྡད་ཙང་ཕྱི་རྒྱལ་ལ་མང་ང་འགྲོ་གི་འདུག་བ། ཧི་མ་ལ་ཡན་རིགས་རྒྱུད་དེ་བྱས་ཙང་རྗེས་མ་དཀའ་ལས་མ་འཕྲད་ན་ད་ད་ལྟ་དེ་གི་དབང་ཆ་དེ་འགོ་བཙུགས་རེད། པར་དེ་ཤི་བདུན་ལ་བཏང་རེད་བ། ལོ་ལོ་ལོ། ཅིཕ་མི་ནི་སི་ཊར་ཟེར་བདུན་ལ་བཏང་དུས་སྒང་ལ་བདུན་ནང་ལ་ཁ་ཤས་རྫོང་11་འཁེལ་གི་འདུག་ཆ་ཤས་རྫོང་13་15་འཁེལ་གི་འདུག་དེ་ནས་ད་ཧི་མ་ལ་ཡན་ད་རི་རྒྱུད་དེ་ཚོ་ཡོད་ས་དེ་ཚོ་དཔེར་ན་ཤར་པ་ལབ་ནས་ད་རྟ་མང་འདྲ་ནས་སྙེ་ཤང་ད་མང་པོ་སོ་སོ་རྫོང་ལ་སོ་སོ་མི་རིགས་ཐོབ་བསྡད་རེད་བ། ཐོབ་བསྡད། ད་དེའི་རི་ཛལ་དེ་ལོ་10་15་20་ནང་ལ་སླེབས་ཀྱི་རེད་བསམ་གི་འདུག་ཨ་ནི་ཁོང་ཚོའི་སྤུ་གུ་དེ་ཚོ་སློབ་སྦྱོང་མཐོ་རིམ་སློབ་གྲྭ་ཐོན་ཚར་ན་སོ་སོའི་ལུང་པར་བསྡད་ནས་ལས་ཀ་སྤྲད་པ་ཡིན། ད་ད་ལྟ་ཅེན་ཇི་ད་སླེབས་ཡོད་རེད། ད་ད་ལྟ་དེ་ཨིན་ཌི་ཇི་ནས་གུ་རུབ་ལས་དེ་35%་དེ་བུད་མེད་དགོས་རེད་ཟེར་དེ་དེ་སྤྲད་ཐུབ་པ་རེད་བ། དེ་ཡིན་ད་ཅེན་ཇི་ད་སླེབས་ཡོད་རེད། ཡིན་ད་ད་ལྟ་དེ་ཅེན་ཇི་དེ་ལམ་སང་རེད་རེད་རེད། སླེབས་ཀྱི་མ་རེད། དེ་རེད་རེད། དོན་དག་སྒྲུབ་ཡ་དེ་སླེབས་ཀྱི་མ་རེད་བསམ། ལགས་ལགས་སོ། རྡོ་རྗེ་ལགས་དེ་ནས་ངས་བཀའ་འདྲི་ཞུ་ཡའི་མཐའ་མ་དེ་འདི་ཡིན་ལ། ད་ད་ལྟ་ཅིག་བལ་ཡུལ་གྱི་སྐོར་ལ་ཅིག་ཉམས་ཞིབ་བྱེད་མཁན་དེ་འདྲ་ཡོད་རེད་བ། བལ་ཡུལ་གྱི་ཆབ་སྲིད་ཡིན་ན་རེད། བལ་ཡུལ་གྱི་རིག་གཞུང་ཡིན་ན་རེད། དེ་འདྲ་ལ་ཉམས་ཞིབ་བྱེད་མཁན་དེ་འདྲ་གི་ཟེར་ཡ་ལ་བྱས་ན་བལ་ཡུལ་ནང་ལ་ད་མངའ་སྡེ་ཆ་བགོས་བྱེད་སྟངས་འདི་མི་རིགས་དང་སྐད་དང་ཆོས་དང་རིག་གཞུང་ལ་གཞི་མ་བཅོལ་བ་བྱས་བྱས་ནས་ཨ་ནི་དུམ་བུ་དུམ་བུ་དུམ་བུ་ཤར་ནས་ནུབ་བར་དུ་ཅིག་གི་ཨང་གྲངས་དང་པོ་གཉིས་པ་གསུམ་པ་བཞི་པ་བྱས་འདུག་བགོ་བཤའ་རྒྱག་ཡ་དེའི་རྒྱབ་ལོགས་ལ་ཅིག་དགོས་པ་རྒྱུ་མཚན་འདི་ད་ལོ་བརྒྱ་ཕྲག་མང་པོ་ནས་བྱས་པ་ནང་བཞིན་བལ་ཡུལ་ནང་ལ་ད་ཧིན་དུ་གི་ཨ་ནི་མི་རིགས་ཡིན་པ་བྷ་མན་དང་ཆ་ཏྲི་ཁོ་རང་ཚོ་གི་མུ་མཐུད་ནས་དབང་ཆ་འཛིན་ཡས་ཀྱི་དམིགས་ཡུལ་འཛིན་བྱས་ནས་ད་ལྟ་དེ་མངའ་སྡེ་བགོ་བཤའ་རྒྱག་སྟངས་དེ་འདི་འདྲ་བཟོས་པ་རེད་ཟེར་དེ་འདྲ་བཤད་ཀྱི་ཡོད་ས་རེད། དེའི་སྐོར་ལ་ད་ལྟ་རྡོ་རྗེ་ལགས་ཀྱིས་དགོངས་པ་བྱས་པ་ཡིན་ན་ག་འདྲ་འདྲ་ཞིག་འདུག་ད་ལྟ་ཉམས་ཞིབ་པ་ཚོས་ཟེར་བ་ནང་བཞིན་འདི་ལ་རྒྱུ་མཚན་དེ་འདྲ་གཟིགས་ཀྱི་ཡོད་ན། དེ་ཁོ་ཚོ་གི་ད་དེ་བསམ་བསྡད་ཀྱི་རེད། དེ་བསམ་བསྡད་ཀྱི་རེད་དེ་ཡིན་ནའི་ད་ད་ལྟ་ང་རའི་བསམ་ཚུལ་བྱས་ན་བལ་ཡུལ་ལ་ནེ་ཝར་ས་ཀྱ་བྱས། ཏུ་ལ་དར་ཟེར་དང་མར་ཇན་ཟེར་དང་དེ་ཚོ་གྲགས་པ་ཟེར་དང་དེ་ཚོ་གང་ག་ནང་པ་རེད། དེ་མིན་པ་རྟ་མང་བལ་ཡུལ་གྱི་གཡས་གཡོན་ན་གར་ཀོཊ་ཟེར་དང་ཀ་པྲེ་པ་ལན་ཅོག་ན་མོ་བུདྡྷ་ཟེར་དང་ཤབ་རུ་ཟེར་དང་གླང་ཐང་ཟེར་དང་ནུ་ཝ་ཀོཊ་ཟེར་དང་ཨ་ནི་ཧི་ཊོ་ར་ཟེར་དང་དེ་ཚོ་གཡས་གཡོན་གང་ག་རྟ་མང་རེད། རྟ་མང་གང་ག་ནང་པ་རེད། ཨ་ནི་འདི་སྒང་ལ་ཧི་མ་ལ་ཡན་རིགས་རྒྱུད་སྔས་མ་ཡིན་ན་ལི་མི་ལ་བསྡད། སྙེ་ཤང་ལ་བསྡད། ཙུམ་ལ་བསྡད། དོལ་པོ་ལ་བསྡད། ཧུམ་ལ་ལ་བསྡད། དར་ཇུ་ལ་ལ་བསྡད། དེ་འདྲ་ཟེར། ད་ད་ལྟ་དེ་ཚོ་མི་རིགས་གང་ག་བལ་ཡུལ་སླེབས་ནས་སོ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 འི་དགོན་པ་དང་སྐྱིད་སྡུག་ཚོགས་པ་བསྐོས། བྱས་ཙང་ཆེ་ཏྲི་བྷ་ཝན་མེ་ཇོ་རི་ཊི་སླེབས་ཀྱི་དེ་མ་རེད་བསམ་གི་འདུག་སློབ་སྦྱོང་ཐོག་དང་ལས་ཀ་བྱས་གཞུང་ཐོག་ལ་ཁོང་ཚོ་མི་མང་ཡོད་རེད། ད་མི་འབོར་དངོས་གནས་གང་ཞིག་སྔས་མ་དེ་ཧིན་དུ་ག་ཚོད་ཡོད། བུ་དིས་ག་ཚོད་ཡོད། ཁོང་ཚོ་གི་ལག་པ་རེད་བ། ད་ལྟ་རྟ་མང་དེ་གུ་རུང་དེ་ད་ད་ལྟ་འོས་ཤོག་བསྡུས་བཅུག་ན་དེ་འདྲ་ཁྱད་པར་འགྲོ་གི་མ་རེད། ཁོང་ཚོ་ནང་བཞིན་བརྒྱ་ཆ་87དེ་ཧིན་དུ་ཡོད་ཟེར་དེ་ཡོང་གི་མ་རེད། དེ་ག་ཟེར་ན་དེ་ཡོང་སྲིད་ཀྱི་ཁོ་ར་མ་རེད། དཔེར་ན་གཉིས་ཤང་ལ་ངས་བརྒྱ་ཆ་85ཧིན་དུ་ཡོད་ཟེར་གི་རེད། གཉིས་ཤང་ལ་བརྒྱ་ཆ་75བུ་དིས་རེད། ལོ་ལོ། འདི་ནང་བཞིན་ད་གཞུང་གི་ཀློག་དེབ་དང་དེ་ཚོ་ལ་དེ་གཉིས་ཤང་ལ་ཧིན་དུ་བརྒྱ་ཆ་85ཡོད་ཟེར་བྲིས་ཡོད་རེད། དེ་བྲིས་ཙང་ཁོ་ཚོས་མ་དཔེ་བཤད་ནས་རྐྱང་རྐྱང་བྲིས་བསྡད་ཡོད་རེད། དེ་སྔས་མ་རྟ་མང་བྱས་གུ་རུང་དེ་ཚོ་ལ་ཟླ་མཚན་ཟ་བཅུག་དེ་ཟླ་མཚན་ཟ་བ་ཡིན་ན་ར་ལུག་བསད་བཅུག་དེ། ཨ་ནི་མགོ་དེ་བཏོན་བྱས་ཨ་ནི་ད་ཧིན་དུ་ཡིན་པ་རྒྱུ་མཚན་ཤེས་དགོས་པ་རེད། ད་ལྟ་ད་དེ་ཀི་རི་སི་ཊན་ཆོས་བྱེད་མཁན་ཡོད་རེད། ནང་པ་ཆོས་བྱེད་མཁན་ཡོད་རེད། མུ་སལ་མན་ཆོས་བྱེད་མཁན་རེད། ད་དེ་ཁོང་ཚོ་ཧིན་དུ་གཅིག་པོ་གཅིག་གི་མངའ་འོག་བསྡུས་ཐུབ་མ་རེད། ལོ་ལོ་སི་ལོ། ད་ཟེར་ན་བལ་ཡུལ་རང་ལ་ནེ་ཝར་རེད། བུ་དིས་མང་པོ་ཡོད་རེད། རྟ་མང་མང་པོ་ཡོད་རེད། འདི་གང་ལ་ཧི་མ་ལ་ཡན་རི་རྒྱུད་དཔེར་ན་གཉིས་ཤང་ཤར་པ་ལི་མི་འོ་ལུང་ར་སུ་བ་ཡོལ་མོ་གང་ག་སོ་སོ་གི་ལི་མི་མུ་གུམ་གང་ག་སོ་སོ་བལ་ཡུལ་ནང་ལ་སོ་སོ་གི་སྐྱིད་སྡུག་དགོན་པ་བཟོས་ཡོད་རེད། བཟོས་ཙང་བལ་ཡུལ་ལ་དེ་འདྲ་བརླག་ཁེག་མ་རེད། ཁོ་ཚོ་སྔས་མ་ནང་བཞིན་དེ་བརླག་ཁེག་མ་རེད། དེ་སྔས་མ་ང་ཚོ་ཧི་མ་ལ་ཡན་མི་རིགས་དེ་ནང་ཆོས་ཏོག་ཙམ་སྦྱངས་ནས་མ་ཤེས་ཤེས་ཡོད་མ་རེད། ད་ད་ལྟ་PhDཐོན་མཁན་ཡོད་རེད། མཱ་སི་ཊར་བྱེད་མཁན་ཡོད་རེད། CPAབྱེད་མཁན་ཡོད་རེད། ཨིན་ཇི་ནི་ཡར་ཌོག་ཊར་ཐོན་མཁན་མང་པོ་ཡོད་རེད། ད་ག་ནང་བཞིན་སྲིད་དོན་ལ་ཇུས་གཏོགས་བྱེད་མཁན་མང་པོ་ཡོད་རེད། ད་དུས་ཚོད་ཆེ་འོ་ཐོག་ལོག་གི་རེད་དེ། དབང་ཆ་ད་ལྟ་དེ་སི་ཝིལ་སར་ཝིས་དེ་ད་ལྟ་ཁོང་ཚོ་ལ་ལོ་ཁ་ཤས་ཁོང་ཚོ་ལག་པ་ལ་གོ་ས་ཆེ་དེ་ཚོ་ཁོང་ཚོ་ལག་གི་རེད་བསམ་གི་འདུག་ད་ཡིན་དེ་ནས་ད་མངའ་སྡེ་ནང་ལ་རྫོང་རྫོང་ནང་ལ་སོ་སོའི་མི་རིགས་དེ་སླེབས་ཚར་ད་འབྱོར་ད་སླེབས་ཀྱི་རེད། ལོ་ལོ། ད་དེ་ལམ་སང་བསྡད་ཁག་པོ་རེད། རེད་རེད། ད་ལྟ་དེ་ཡོང་འབབ་དེ་དཔེར་ན་རྒྱ་མི་དང་རྒྱ་གར་དང་ཚོང་འབྲེལ་དང་དེ་ཚོ་དཀའ་ལས་ད་ཡོད་རེད། ཡིན་ནའི་ད་སྔས་མ་ནང་བཞིན་ཡོང་གི་མ་རེད། ཇོ་ལོག་ཐུབ་ཀྱི་རེད། ལོ་ལོ། ལོ་ལགས་སོ། བལ་ཡུལ་རྒྱལ་ས་ཁ་ཐ་མན་ཌུའི་ནང་ལ་བཅའ་བཞུགས་གནང་མཁན་རྡོ་རྗེ་དགྲ་འདུལ་གུ་རུང་ལགས་ཀྱིས་དེ་རིང་ང་ཚོ་ཨ་ནི་གོང་ཞུས་གནད་དོན་དེ་ཚོའི་སྐོར་ལ་གནས་ཚུལ་ངོ་སྤྲོད་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། རྡོ་རྗེ་དགྲ་འདུལ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ལོ་ལགས་སོ། འདི་དང་སྦྲགས་གོང་ཞུས་གནད་དོན་དེ་ཚོའི་སྐོར་སྙེ་ཤང་པ་རྡོ་རྗེ་དགྲ་འདུལ་ལགས་ལ་གནས་འདྲི་ཞུས་པ་དེ་འདིར་མཇུག་བསྒྲིལ་བ་ཡིན། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ཡིན། ལགས་འོང་། དེ་ནས་གཤམ་ལ་ང་ཚོའི་ཁ་བ་ཅན་གྱི་ལེ་ཚན་དེ་མཁས་བཙུན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གཟའ་འཁོར་འདིའི་ཁ་བ་ཅན་གྱི་ལས་རིམ་ནང་ལ་ཡང་སྟག་བྲག་ངག་དབང་གསུང་རབ་ཀྱི་མཛད་པ་སྙིང་བསྡུས་ཅིག་ངོ་སྤྲོད་ཞུ་གི་ཡིན། སྟག་བྲག་ངག་དབང་གསུང་རབ་མཆོག་ནི་དུས་རབས་20པའི་ནང་གི་བོད་ཀྱི་མཁས་པ་བསམ་གྱིས་མི་ཁྱབ་ཅིག་ཡིན་པ་མ་ཟད། ཨ་ནི་རྒྱལ་བ་སྐུ་ཕྲེང་14པ་ཆེན་པོའི་སྐུའི་ཡོངས་འཛིན་དང་ཨ་ནི་བོད་ཀྱི་སྲིད་སྐྱོང་གནང་མྱོང་བ་སོགས་ད་ལོ་རྒྱུས་ཀྱི་ནི་མི་སྣ་གྲགས་ཅན་ཅིག་རེད། སྟག་བྲག་རིན་པོ་ཆེའི་འཁྲུངས་ཡུལ་འདི་ལྷ་སའི་ནུབ་ངོས་ཤོན་ཁུལ་ནས་རེད་ཤག་གང་དེ་ཡབ་ནང་མ་ལགས་དང་ཡུམ་ཚེ་བརྟན་སྒྲོལ་མ་གཉིས་ཀྱི་སྲས་སུ་བོད་རབ་བྱུང་15པའི་ཤིང་ཁྱི་སྤྱི་ལོ་1874ལོ་ལ་ཡར་འཁྲུངས་བྱས། དགུང་ལོ་6ལ་ཡར་ཕེབས་པའི་སྐབས་ལ་ཡར་ཨ་ནི་ཁྲི་པ་སྟག་ལུང་གྲགས་པ་སྐུ་ཕྲེང་གསུམ་པ་ལ་ཡར་ངོས་འཛིན་ཞུས་བྱས། ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཡར་ཆོས་ཞུགས་གནང་ཤག་དེ་ནས་བོད་སྟོད་པ་བློ་བཟང་བསྟན་པའི་རྒྱལ་མཚན་ཡོངས་འཛིན་དུ་བསྟེན་གནང་བྱས། གཞུང་ཆེན་བཀའ་པོད་ལྔ་ལ་ཡང་སྙིང་རུས་ཆེན་པོས་གསན་བཞེས་ཀྱི་ཐོག་ཨ་ནི་དགུང་ལོ་20ཐམ་པ་ལ་ཡང་ཕེབས་དུས་ཙ་ནས་ཨ་ནི་ཡོངས་འཛིན་བོད་སྟོད་པ་བསྟན་པའི་རྒྱལ་མཚན་གྱི་དྲུང་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་པའི་མཚན་ལ་ཡང་ཨ་ནི་ངག་དབང་གསུང་རབ་བསྟན་པའི་རྒྱལ་མཚན་ཞེས་གསོལ། དེ་ནས་སྔ་ཕྱིར་ཨ་ནི་ཡོངས་འཛིན་བོད་སྟོད་པ་བློ་བཟང་བསྟན་པའི་རྒྱལ་མཚན་དང་། དེ་ནས་ཕུར་ལྕོག་བྱམས་པ་རྒྱ་མཚོ་ལ་སོགས་པ་བླ་མ་མང་པོའི་དྲུང་ནས་མདོ་སྔགས་ཀྱི་ཆོས་དང་། ལྷག་པར་དུ་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་ཡང་གསན་བསམ་མཐར་ཕྱིན་པ་གནང་བྱས། ཨ་ནི་དགུང་ལོ་30ཐམ་པ་ལ་ཡང་ཕེབས་དུས་ཙ་ནས་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་ལ་ཡང་གྲྭ་སྐོར་དམ་བཅའ་བཞག་གནང་བྱས། ཨ་ནི་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་ཤག་དེ་ནས་དགུང་ལོ་49ལ་ཡང་ཕེབས་དུས་ཙ་ནས་ཨ་ནི་ནོར་བུ་གླིང་ག་ལ་ཡང་རྒྱལ་བའི་བཀའ་འགྱུར་ཨ་ནི་པར་ཤིང་གསར་དུ་བརྐོས་གནང་བ་དེའི་ཞུ་དག་ལ་སོགས་པའི་ཕྱག་ལས་འདི་གནང་ཤག་དེ་ནས་དགུང་ལོ་53ལ་ཕེབས་དུས་ཙ་ནས་ཨ་ནི་རྒྱལ་བ་སྐུ་ཕྲེང་13པའི་མཚན་ཞབས་གནང་། དེའི་རྗེས་ཨ་ནི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཨ་ནི་དགོངས་རྫོགས་ཞབས་འཇུག་དང་། གསེར་གདུང་དགེ་ལེགས་འདོད་འཇོ་གསར་བཞེངས་ཀྱི་སྐབས་ལ་ཡང་ཨ་ནི་ཐོག་མ་པའི་གསེར་གདུང་གི་ཨ་ནི་ཐིག་འདེབས་ཡག་ནས་བཟུང་འགན་ཡོངས་རྫོགས་བཞེས་བྱས། ཨ་ནི་གསེར་གདུང་དགེ་ལེགས་འདོད་འཇོ་ལེགས་པར་གྲུབ་པའི་རྗེས་ལ་ཡང་ཨ་ནི་གསེར་གདུང་གི་དཀར་ཆག་དེ་སྲིད་སྐྱོང་སྟག་བྲག་རིན་པོ་ཆེས་མཛད་པ་ཡིན་པ་རེད། དེ་ནས་གོང་ས་སྐུ་ཕྲེང་14པ་ཆེན་པོའི་སྐུའི་ཡོངས་འཛིན་གཞོན་པ་གནང་། དེ་ནས་1941བོད་རབ་བྱུང་16པའི་ལྕགས་སྦྲུལ་ལོ་ལ་ཡ་ཨ་ནི་དགུང་ལོ་68ལ་ཕེབས་དུས་ཙམ་ལ་ཨ་ནི་རྒྱལ་བའི་ཡོངས་འཛིན་སྐུ་བགྲེས་པ་དང་ཨ་ནི་བོད་ཀྱི་སྲིད་སྐྱོང་གི་ཐུགས་འགན་བཞེས་བྱས། ཨ་ནི་རྒྱལ་བ་སྐུ་ཕྲེང་14པ་ཆེན་པོས་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་མ་བཞེས་པར་ཁྱོན་ཨ་ནི་ལོ་10ཙམ་རིང་ལ་ཡ་སྲིད་སྐྱོང་གནང་ཤག་དེ་ནས་ཕྱི་ལོ་1950ལོ་བོད་རབ་བྱུང་16པའི་ལྕགས་སྟག་ལོ་ལ་ཡ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོས་རྒྱལ་སྲིད་ཆོས་སྲིད་བཞེས་པའི་རྗེས་ལ་ཡ་ཨ་ནི་སྲིད་སྐྱོང་དགོངས་ཞུ་གནང་ཡིན་པ་རེད། ཨ་ནི་དེ་དུས་ཙམ་ནས་དགུང་ལོ་77ལ་ཡ་ཕེབས་ཡོད་པ་འདྲ། སྲིད་སྐྱོང་སྟག་བྲག་རིན་པོ་ཆེ་ད་ཆོས་ཕྱོགས་ཀྱི་མཛད་པ་རགས་བསྡུས་གོང་དུ་ཞུས་ཟིན་པ་ལྟར། ད་དུང་ཨ་ནི་སྲིད་སྐྱོང་སྟག་བྲག་གི་སྐུ་དུས་ཨ་ནི་དགོན་སྡེ་དང་གཙུག་ལག་ཁང་མང་པོ་ཉམས་གསོ་དང་ཨ་ནི་རྩེ་ལ་ཡ་གོས་སྐུ་གསར་པ་ཅིག་ཨ་ནི་བཞེངས་གནང་ཡོད་པ་དང་། དེ་བཞིན་ཨ་ནི་རྒྱལ་བའི་གསུང་རབ་པར་ཤིང་ཨ་ནི་བརྐོས་ཚད་གསུང་བ་ཇི་སྙེད་ཅིག་གསར་དུ་བྲིས་གནང་བ་སོགས་བསྟན་པའི་སྲི་ཞུ་ཨ་ནི་རྒྱ་ཆེ་གནང་བའི་ལོ་རྒྱུས་ཡོད་རེད། ལྷག་པར་དུ་སྟག་བྲག་རིན་པོ་ཆེ་ལ་ཡ་ད་གདམས་པ་བརྒྱུད་པ་ཟམ་མི་ཆད་པ་ཨ་ནི་བོད་ཀྱི་མཁས་གྲུབ་མང་པོའི་གསུང་རྒྱུན་ལུང་མ་ཚང་བ་མེད་པ་ཡོད་པ་སོགས། ད་མདོར་ན་རིག་པའི་གནས་ཀུན་ལ་ཡ་ཨ་ནི་མཚན་དོན་ཡོངས་སུ་ཚུགས་པའི་པཎྜི་ཏ་ཆེན་པོ་ཅིག་རེད། དེ་དང་ཕྱོགས་མཚུངས་ཨ་ནི་བོད་ཀྱི་སྲིད་སྐྱོང་གནང་བའི་རིང་གི་ད་དམིགས་བསལ་མཛད་པ་ལ་མཚོན་པ་ཡིན་ན། བོད་ཀྱི་སྲིད་སྐྱོང་གི་འགན་དབང་བཞེས་མ་ཐག་བོད་གཞུང་ཕྱི་རྒྱལ་ལས་ཁུངས་དངོས་སུ་བཙུགས་གནང་རྗེས་ཨ་ནི་ལྷ་ས་ལ་ཡོད་པའི་རྒྱ་གར་དབྱིན་ཇིའི་གཞུང་གི་མི་སྣ་དང་ལྷ་ས་ལ་ཡ་སྡོད་མཁན་རྒྱ་ནག་གོ་མིན་ཏང་གི་མི་སྣ་དང་། དེ་ནས་བལ་པོའི་གཞུང་ཚབ་ལ་སོགས་པ་ད་ཕྱི་མི་ཚང་མ་ལ་ཡ་ཨ་ནི་ཕྱི་རྒྱལ་ལས་ཁུངས་བཙུགས་པ་ནས་བཟུང་ཨ་ནི་བོད་གཞུང་ལ་ཡ་དོན་དག་རབ་ཞུ་དགོས་ཡ་ག་རེ་ཡོད་ནའི་ཕྱི་རྒྱལ་ལས་ཁུངས་བརྒྱུད་ནས་ཞུ་དགོས་པའི་བཀའ་ཁྱབ་གནང་ཡོད་པ་དང་། དེ་ནས་ལྷ་ས་ལ་ཡ་དབྱིན་ཇིའི་སློབ་གྲྭ་གསར་འཛུགས་གནང་བ་དང་། དེ་ནས་སྤྱི་ལོ་1946ལོ་ལ་ཡ་ཨ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་ཨེ་ཤེ་ཡའི་མི་རིགས་ཀྱི་གནད་དོན་སྐོར་གྱི་ཚོགས་འདུ་ལ་ཡ་བོད་གཞུང་གི་སྐུ་ཚབ་བཏང་གནང་བྱས་ཨ་ནི་བོད་དེ་བདག་དབང་ལྡན་པའི་ཡུལ་གྲུ་ཞིག་ཡིན་པ་གླེང་སློང་གནང་ཡོད། ཡང་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཡ་ཨ་མི་རི་ཀ་ལ་སོགས་ད་མཐུན་ཕྱོགས་རྒྱལ་ཁབ་ཀྱིས་ཨ་ནི་འབར་མའི་ས་མཚམས་ནས་བོད་ས་བརྒྱུད་ཨ་ནི་རྒྱ་ནག་བར་ལ་ཡ་དམག་མཁོའི་ཡོ་བྱད་སྐྱེལ་འདྲེན་གྱི་ཨ་ནི་འཁོར་ལམ་བཟོས་ཆོག་པ་ཞུས་པ་ལ་ཡ་ཨ་ནི་ཞལ་བཞེས་མ་གནང་པ་བྱས་བྱས་ཨ་ནི་འཛམ་གླིང་དམག་ཆེན་གཉིས་པའི་སྐབས་བོད་དེ་ཨ་ནི་བར་གནས་ཀྱི་རྒྱལ་ཁབ་ཅིག་ཡིན་པའི་ལངས་ཕྱོགས་བཟུང་གནང་ཡོད་པ། དེ་རྗེས་1947ལོ་ལ་ཡང་བོད་ཀྱི་ཚོང་དོན་སྐུ་ཚབ་ཚོགས་མི་དྲུག་ཨ་མི་རི་ཀ་དང་དབྱིན་ཇི། ཕ་རན་སི། ཨི་ཊ་ལི། སུད་སི་སོགས་ལ་ཡང་བཏང་གནང་བ་དང་། དེ་ནས་དམག་ཆེན་གཉིས་པ་ཨ་ནི་མཇུག་སྒྲིལ་བའི་སྐབས་ལ་ཡང་ཨ་ནི་མཐུན་ཕྱོགས་རྒྱལ་ཁབ་ཁག་ལ་ཡང་གཡུལ་རྒྱལ་བཀྲ་ཤིས་རྫས་ཞུ་བར་མི་སྣ་ཆེད་རྫོང་གནང་ཡོད་པ། དེ་ནས་རྒྱ་ནག་རྒྱལ་ཁབ་དམར་པོས་ཨ་ནི་དབང་སྒྱུར་བྱེད་ལ་ཉེ་བའི་སྐབས་ལ་ཡང་ཨ་ནི་བོད་ལ་ཡོད་པའི་རྒྱ་མི་ཡོད་ཚད་གློ་བུར་དུ་ཨ་ནི་ཕྱིར་འབུད་གནང་བ་དང་། དེ་རྗེས་དམར་པོའི་གཞུང་གིས་ད་བོད་ས་ལ་ཡང་ཐོག་མར་དྲག་པོའི་ཨ་ནི་དཔུང་འཇུག་བྱེད་པའི་སྐབས་ལ་ཡང་ད་མང་ནས་ཨ་ནི་ཉུང་བས་མ་བསྟན་པ་མ་གཏོགས་ཨ་ནི་བོད་མདོ་ཁམས་ཕྱོགས་སུ་དམག་དཔུང་ཁྱོན་ཆེ་བཏང་གནང་བྱས་ཨ་ནི་འགོག་རྒོལ་གྱི་ལངས་ཕྱོགས་བཟུང་བ་བཅས། ད་སྲིད་དོན་གྱི་ཐོག་ནས་གང་ཡོང་ཅི་ཡོང་དང་ལྷག་པར་དེ་སྔ་བོད་དེ་ཨ་ནི་སྒོ་བརྒྱབ་བྱས་ཁེར་རྐྱང་ལ་ཡང་སྡོད་པའི་བྱེད་སྟངས་མ་ཡིན་པ་ཕྱི་འབྲེལ་གྱི་མཛད་བྱུས་གང་ལ་གང་འཚམ་ཞིག་སྲིད་སྐྱོང་སྟག་བྲག་རིན་པོ་ཆེ་སྐུ་དུས་གནང་ཤག་ད་མཛད་ཕྱོགས་དེ་ཚོ་རྒྱལ་བ་སྐུ་ཕྲེང་13པ་ཆེན་པོའི་དགོངས་པའི་མཇུག་སྐྱོང་བ་ཅིག་ཡིན་པ་དང་། ཨ་ནི་མཛད་པ་དེ་དག་གིས་ད་བོད་འདི་བདག་དབང་ལྡན་པའི་ཡུལ་གྲུ་ཅིག་ཡིན་པའི་ཁུངས་སྐྱེལ་ར་སྤྲོད་བྱེད་ཡག་གི་ཨ་ནི་གཞི་འཛིན་ས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་ནག་གཞུང་ནས་ད་བོད་ཀྱི་སྲིད་སྐྱོང་སྟག་བྲག་རིན་པོ་ཆེ་ནི་བཙན་རྒྱལ་རིང་ལུགས་དང་ངན་འབྲེལ་བྱེད་མཁན། མེས་རྒྱལ་གོང་བུ་གཅིག་གྱུར་གཏོར་བཤིག་བཏང་མཁན་རེད་ཟེར་བྱས་སྔ་ཕྱི་བར་གསུམ་དུ་གཤེ་གཤེ་གཏོང་ཡུལ་དང་རྒྱ་མིའི་སྡང་དགྲ་གཙོ་བོ་ཅིག་ལ་ཡང་བརྩི་གི་ཡོད་རེད། ད་འདིའི་ལྡོག་ཕྱོགས་ནས་ཨ་ནི་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྲིད་སྐྱོང་སྟག་བྲག་རིན་པོ་ཆེ་ནི་བོད་ཡུལ་འདི་བདག་དབང་ལྡན་པའི་ཡུལ་གྲུ་ཅིག་ལ་ཡང་མུ་མཐུད་གནས་ཐུབ་པ་ལ་ཡང་འབད་བརྩོན་གནང་མཁན་ཆོས་སྲིད་གང་གི་ཐད་ནས་མཛད་རྗེས་ཆེན་པོ་ཅིག་ཡིན་པ་གསལ་པོ་མཚོན་པ་རེད། ཡང་སྲིད་སྐྱོང་སྟག་བྲག་རིན་པོ་ཆེའི་སྐུ་དུས་ཨ་ནི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཨ་ནི་རྭ་སྒྲེང་རིན་པོ་ཆེ་དོ་དམ་གནང་དགོས་བྱུང་བ་དང་། སེར་བྱེས་གྲྭ་ཚང་ལ་ཡང་དྲག་པོའི་དཔུང་འཇུག་གནང་དགོས་བྱུང་ཡོད་པ་དང་། དེ་ལ་ཡང་མི་ཁག་ཅིག་བློ་ཕམ་དང་ཐ་ན་སྐུར་འདེབས་ཀྱང་ཞུ་མཁན་ཡོད་རེད། ད་ཡིན་ནའི་གང་ལྟར་ཨ་ནི་བོད་ཀྱི་ལོ་རྒྱུས་ཐོག་ནས་བཤད་ན། སྟག་བྲག་ངག་དབང་གསུང་རབ་ནི་ད་ལོ་རྒྱུས་ཀྱི་མི་སྣ་རླབས་ཆེན་ཅིག་རེད། མཐར་དགུང་གྲངས་79ལ་ཕེབས་པ་བོད་རབ་བྱུང་16པའི་ཆུ་འབྲུག་ཕྱི་ལོ་1952ལོ་ལ་ཡང་དགོངས་པ་རྫོགས་ཤག་དེ་རིང་ཞུ་རྒྱུ་ད་ག་ཡིན། ཨ་ནི་གཟའ་འཁོར་རྗེས་མ་མཇལ་ཡོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་སེང་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་འདིའི་ཕྱི་ཟླ་6པའི་ཚེས་16ནས་18བར་ཉིན་གྲངས་གསུམ་རིང་ཤར་ཡུ་རོབ་ཀྱི་ལ་ཐི་ཝའི་གྲོང་ཁྱེར་རི་གའི་ནང་ཆོས་འབྲེལ་བསྐྱངས་གནང་རྒྱུ་དང་། མཛད་འཆར་གཞིར་བཟུང་ལྟར་ན་ཕྱི་ཟླ་6པའི་ཚེས་16དང་17ཉིན་གྲངས་གཉིས་རིང་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡོ་རྗེ་གཅོད་པའི་གསུང་ཆོས་སྩལ་གནང་རྒྱུ་དང་། ཚེས་18ཉིན་འཇམ་དཔལ་དབྱངས་ཀྱི་བཀའ་དབང་སྩལ་གནང་རྒྱུ་ཡིན་འདུག། བལ་ཡུལ་འཕགས་ཤིང་ཐུགས་རྗེ་ཆོས་གླིང་གྲུབ་ཐོབ་རིན་པོ་ཆེ་མཆོག་གི་ཡང་སྲིད་ཁྲི་འདོན་ཞུས་གནང་ཡོད་པ་དང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གནས་ཆུང་ཆོས་སྐྱོང་མཆོག་གི་ངོས་འཛིན་དང་བཀའ་ལུང་ཕེབས་པ་བཞིན། འབྲས་སྤུངས་བློ་གསལ་གླིང་གི་ཀོང་པོ་ཁང་ཚན་གྱི་གྲུབ་ཐོབ་རིན་པོ་ཆེའི་ཡང་སྲིད་དུ་ལྷ་ལུང་སྟག་ཕུ་འཁྱིལ་བའི་རྗེས་ལ་ངོས་འཛིན་ཐོབ་པ་ལྟར། བལ་ཡུལ་ཁུལ་དུ་གནས་སྡོད་ཡབ་མདོ་སྨད་ཁྲི་ཀ་ཤ་མདོ་ནས་ཡིན་པའི་ཡབ་ལྕགས་ལྕམ་རྒྱལ་དང་ཡུམ་བཟང་མོ་གཉིས་ཀྱི་སྲས་བསྟན་འཛིན་ཡེ་ཤེས་མཆོག་གི་ཁྲི་འདོན་མཛད་སྒོ་ཞིག་ད་རེས་སྤྱི་ཟླ་4པའི་ཚེས་17གྱི་ཉིན་བལ་ཡུལ་འཕགས་པ་ཤིང་ཀུན་ཐུགས་རྗེ་ཆོས་གླིང་དུ་མི་མང་སྟོང་ཕྲག་མང་པོ་འཛོམས་ནས་ཁྲི་འདོན་མཛད་སྒོ་ཞིག་གནང་ཡོད་པའི་གནས་ཚུལ་འཁོད་བཞག། མ་ཡན་མར་རམ་དེ་སྔ་འབར་མ་ཞེས་འབོད་པའི་རྒྱལ་ཁབ་ཀྱི་བྱང་ཕྱོགས་སུ་ཆགས་པའི་ཀ་ཅིན་མངའ་ཁུལ་གྱི་གནད་ཡོད་མི་སྣ་11ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་བ་དང་། ཁ་ས་གཟའ་མིག་དམར་ཉིན་བོད་མི་མང་སྤྱི་འཐུས་གྲོས་ཚོགས་ཁང་དུ་འཚམས་གཟིགས་གནང་འདུག། ཡང་ཁ་སྔོན་འདི་ཟླའི་ཚེས་16ཉིན་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་གྱི་བཙུན་དགོན་སྒྲོལ་མ་གླིང་དུ་ལོ་རེའི་རྒྱུགས་སྤྲོད་གཟིགས་གསོལ་བྱ་དགའ་འབུལ་བཞེས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་ཞུས་ལྟར་དེ་གར་ཕེབས་པ་དང་ཕྱོགས་མཚུངས་ཤེས་རིག་དྲུང་འཕར་ཚེ་རིང་བསམ་གྲུབ་ལགས་དང་དེ་བཞིན་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་སོགས་ཀྱང་མཛད་སྒོ་འདིར་མཉམ་ཞུགས་གནང་ཡོད་པ་རེད། དེ་བཞིན་མུ་མཐུད་གནས་ཚུལ་ཐོན་པར་སྤྱི་ཟླ་4པའི་ཚེས་17ནས་29འི་བར་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་གཞུང་འབྲེལ་གྱི་སྒོ་ནས་འབྲས་ལྗོངས་སྒང་ཏོག་དང་ར་བང་ལ་གཞིས་ཆགས། དེ་བཞིན་རྡོ་རྗེ་གླིང་དང་བཀའ་བློན་སྦུག་བཅས་པར་གཟིགས་སྐོར་གནང་གི་ཡོད་པའི་གནས་ཚུལ་ཡང་ཐོན་འདུག། རྒྱ་ནག་རྒྱལ་ཡོངས་ཀྱི་མཆོང་རྒྱུག་འཕེན་གསུམ་གྱི་འགྲན་བསྡུར་ཞིག་གི་ཁྲོད་བོད་རིགས་ལུས་རྩལ་པ་སྟོབས་རྒྱལ་ལ་ཨང་དང་པོ་དང་། རྒྱལ་ཡོངས་འདུར་རྒྱུག་ཁྲོད་པད་མ་ཆོས་སྒྲོན་ལ་ཨང་དང་པོ་བཅས་ཀྱི་གྲུབ་འབྲས་ལེགས་པོ་ཐོབ་ཡོད་པའི་གནས་ཚུལ་ཐོན་འདུག། ཡང་འབར་མའི་ཡུལ་གྱི་སྲོལ་རྒྱུན་ལོ་གསར་དང་འཛམ་གླིང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ལོ་འཁོར་དུས་དྲན་སྲུང་བརྩི་གནང་པའི་སྐབས། འབར་མའི་སྲིད་འཛིན་མཆོག་གིས་གཟའ་མིག་དམར་གྱི་ཉིན་ལ་གསལ་བསྒྲགས་ཤིག་གནང་བར། འབར་མའི་ནང་ཆབ་སྲིད་ཀྱི་བཙོན་པ་30སོ་གྲངས་ཤིག་ཐེ་བའི་ཡུལ་དེའི་ནང་གི་བཙོན་པ་མི་གྲངས་8500ཞིག་གུ་ཡངས་གློད་གྲོལ་བཏང་གནང་ཡོད་པའི་གནས་ཚུལ་ཐོན་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་སར་ཀིས་ལགས། གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་ཞུ་མཁན་ང་རིག་འཛིན་ཆོས་སྒྲོན་ཡིན། གཅིག་ཕྲན་བསྟན་འཛིན་ནོར་བུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་། This is Radio Free Asia, Vietnamese service.